This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་8་དང་། ཕྱི་ལོ་2025་ལོའི་སྤྱི་ཟླ་དང་པོའི་ཚེས་7་རེས་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་དེ་བཞིན་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀོད་སྒྲིག་གནང་བ་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་བཅས་ནས། ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། ད་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་7་ཉིན་གྱི་སྔ་དྲོར་བོད་ནང་གི་དིང་རི་རྫོང་གཙོས་པའི་ཉེ་འཁྲིས་ཀྱི་རྫོང་ཁག་ཅིག་ནང་ས་ཡོམ་བརྒྱབ་ནས་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཐེབས་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་བོད་ནང་གི་དིང་རི་ཁུལ་ལ་ས་ཡོམ་བརྒྱབ་པ་དེའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཡང་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་8་པའི་ཐོག་སློབ་གྲྭ་ཁག་གི་ནང་བོད་པའི་སློབ་མ་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དཀའ་ངལ་སོགས་གཙོ་བོ་གྲོས་གཞི་ཁག་བཞིའི་ཐོག་བཀའ་བསྡུར་གནང་བའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་དང་། མཇུག་ཏུ་ཐེངས་འདིའི་གནད་དོན་གྱི་གླེང་མོལ་ཞེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་དག་གི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་7་ཉིན་བོད་ཀྱི་དིང་རི་རྫོང་གཙོས་པའི་ཉེ་འཁྲིས་ཀྱི་རྫོང་ཁག་ཁག་ཅིག་ནང་ས་ཡོམ་བརྒྱབ་ནས་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཐེབས་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ད་རིང་ཕྱི་ཟླ་དང་པོའི་ཚེས་7་ཉིན་གྱི་སྔ་དྲོར་བོད་ཀྱི་དིང་རི་རྫོང་གཙོས་པའི་ས་གནས་ཁག་ཅིག་ལ་ས་འགུལ་བྱུང་བའི་རྐྱེན་གྱིས་མི་ཤི་རྨས་སྐྱོན་དང་ཁང་ཁྱིམ་ལ་གཏོར་བཤིག་ཚབས་ཆེ་ཐེབས་པའི་གནས་ཚུལ་གསན་ཐོས་བྱུང་བར་ཐུགས་ཕམ་ཆེན་པོ་བྱུང་ཞེས་དང་། རྐྱེན་འདས་སུ་ཕྱིན་པ་རྣམས་ལ་བསྔོ་སྨོན་དང་རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་སྐྱབས་འཇུག་མཛད་རྒྱུ་ཡིན་ཞེས་བཀའ་སྩལ་གནང་མཛད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ནངས་ཆུ་ཚོད་9་དང་སྐར་མ་5འི་ཐོག་བོད་ཀྱི་དིང་རི་ཁུལ་ལ་ས་ཡོམ་འགུལ་ཚད་6་དང་ཚེག་8་ཅན་ཞིག་བརྒྱབ་སྟེ། ད་རིང་ཕྱི་དྲོ་བར་མི་གྲངས་75་ཙམ་འཆི་སྐྱོན་དང་མི་གྲངས་130་ཙམ་ལ་རྨས་སྐྱོན་ཕོག་པ་དང་། ཁང་ཁྱིམ་1000་ལྷག་གཏོར་སྐྱོན་ཐེབས་པའི་གནས་ཚུལ་གསན་ཐོས་བྱུང་། ད་དུང་མི་ཤི་རྨས་སྐྱོན་ཕོག་པའི་གནས་ཚུལ་ཇི་ཆགས་ཆ་མ་འཚལ་ན་ཡང་། འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་བསྔོ་སྨོན་དང་རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་བའི་སླད་དུ། སང་ཉིན་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་འགོ་ལས་ཡོངས་དང་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་རང་རིགས་ཐུན་མོང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་མཆོད་འབུལ་སྨོན་ལམ་འཚོགས་རྒྱུ་ཡིན་ཞེས་བོད་ནང་ས་ཡོམ་གྱི་གོད་ཆག་ཕོག་མི་རྣམས་ལ་ཐུགས་གསོ་གནང་སྟེ་གསུངས་འདུག། རྩ་བའི་ད་རིང་སྤྱི་ཟླ་དང་པོའི་ཚེས་7་ཉིན་གྱི་སྔ་དྲོར་བོད་དིང་རི་རྫོང་དང་ངམ་རིང་རྫོང་། ལྷ་རྩེ་རྫོང་ཁུལ་ལ་ས་ཡོམ་འགུལ་ཚད་7་དང་ཚེག་1་ཅན་ཞིག་བརྒྱབ་ནས་དིང་རི་རྫོང་ཁོངས་ནང་གི་ཁང་པ་དང་གཞུང་ལམ་སོགས་རྡིབ་སྐྱོན་བྱུང་ནས་མི་རྒྱུ་གཉིས་ཀར་གནོད་སྐྱོན་ཚབས་ཆེ་བཟོས་འདུག་ལ། མ་མཐར་ཡང་མི་གྲངས་75་རྐྱེན་ལམ་དུ་ཕྱིན་པ་དང་། མི་གྲངས་130་ལྷག་ལ་རྨས་སྐྱོན་ཕོག་འདུག། ད་ལྟའི་ཆར་མྱུར་སྐྱོབ་ཀྱི་ལས་དོན་སྤེལ་བཞིན་པར་སོང་། མི་ཤི་རྨས་སྐྱོན་ཕོག་པའི་མིའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་ཚུལ་འདུག། གོང་ཞུས་དང་འབྲེལ་ཡོད་སྐོར་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་2025་ལོ་གི་ཟླ་བ་དང་པོ་གི་ཚེས་པ་7་རེས་གཟའ་མིག་དམར་གྱི་ཉི་མ་བོད་ཀྱི་གཞིས་ཀ་རྩེ་ས་ཁུལ་དིང་རི་རྫོང་ཁོངས་སུ་ས་ཡོམ་འགུལ་ཚད་7.1་ཅན་ཟིག་བརྒྱབ་ཡོད་པ་གི་སྐོར་ཨ་མི་རི་ཁ་གི་ས་ཡོམ་རིག་པ་གི་ཞིབ་འཇུག་ལས་ཁུངས་ཀྱིས་བསྒྲགས་འདུག་ཅིང་། རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ཏུ་ས་ཡོམ་དེའི་ཁྲོད་དུ་མི་95་རྐྱེན་འདས་དང་། མི་130་ལ་རྨས་སྐྱོན་ཕོག་པ། ཁང་བ་སྟོང་ཕྲག་བརྒལ་བར་གནོད་སྐྱོན་བྱུང་བ་བཅས་ཀྱི་སྐོར་རེ་ཐོན་འདུག་ལ། ས་གཡོ་ཐེངས་མང་བྱུང་བ་གི་ཁྲོད་དེ་འགུལ་ཤུགས་མཐོ་ཤོས་དེ་4.4་ཡིན་པར་ཐོ་འགོད་བྱུང་འདུག་ཅིང་། ས་ཡོམ་གྱི་གནས་ཚུལ་དེ་རྒྱལ་སྤྱིའི་གསར་ལམ་ཁག་ཏུ་ཁྱབ་མ་ཐག་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་དགོན་པ་ནས་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཟིག་ཕེབས་པ་གི་ནང་། ད་ནངས་སྔ་དྲོ་དིང་རི་གཙོས་པ་གི་ས་གནས་ཁག་ཅིག་ཏུ་ས་འགུལ་བྱུང་བ་ལ་བརྟེན་ནས། ཕྱག་རྨས་དང་ཁང་ཁྱིམ་ལ་གཏོར་བཤིག་ཚབས་ཆེན་ཐེབས་པ་གི་གནས་ཚུལ་ཐོས་ཏེ་བློ་ཕམ་ཆེན་པོ་བྱུང་། རྐྱེན་འདས་སུ་སོང་བ་རྣམས་ལ་བསྔོ་སྨོན་དང་རྨས་སྐྱོན་བྱུང་བ་རྣམས་གང་མྱུར་དྲག་སྐྱེད་ཡོང་བ་གི་སྨོན་འདུན་ཡོད་ཅེས་བཀའ་ཕེབས་འདུག་ཅིང་། ས་ཡོམ་དེ་བཞིན་བོད་ནང་གི་སྔ་དྲོའི་ཆུ་ཚོད་9་དང་སྐར་མ་5་གི་སྟེང་དང་། བལ་པོ་གི་སྔ་དྲོའི་ཆུ་ཚོད་7་དང་སྐར་མ་5་གི་ཐོག་གཞིས་ཀ་རྩེ་གི་ཁུལ་གྱི་དིང་རི་རྫོང་ཁོངས་སུ་བྱུང་ཞིང་། ས་ཡོམ་བྱུང་ཡུལ་གྱི་རྒྱང་ཐག་ཀི་ལོ་མི་ཊར་5་གི་ནང་ཚུད་དུ་ཐིང་རི་གྲོང་ཚོ་དང་བཞད་བྲོ་གྲོང་ཚོ། དགའ་རི་སྒོ་སྐྱིད་གྲོང་ཚོ་དང་སྨོན་ཏོག་གྲོང་ཚོ། ཡང་རྒྱང་ཐག་ཀི་ལོ་མི་ཊར་20་གི་ནང་ཚུད་དུ་མཚོ་སྒང་ཤང་དང་ཆུ་ལོ་ཤང་བཅས་ཚུད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནུས་ཤུགས་ཡོད་རྒུས་མི་སྣ་འཚོལ་སྐྱོབ་བྱས་ཏེ་ཤི་རྨས་ཉུང་དུ་གཏོང་གང་ཐུབ་དང་། གནོད་འཚེ་ཕོག་པ་གི་མང་ཚོགས་ཚོར་བཀོད་སྒྲིག་འོས་འཚམ་གྱི་འགན་ལེན་ཐུབ་པ་དགོས་ལུགས་བཀོད་རྒྱ་བཏང་ཡོད་པས། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་ཉེན་སྐྱོབ་རུ་ཁག་གིས་གང་སར་མྱུར་སྐྱོབ་བྱེད་བཞིན་པ་གི་བརྙན་པར་མཐོང་རྒྱུ་ཡོད་ཅིང་། རྒྱ་ནག་གཞུང་འབྲེལ་གྱི་བརྙན་འཕྲིན་ལས་ཁུངས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ས་ཡོམ་ཤུགས་ཚད་6.8་བྱུང་ཡོད་པ་བརྗོད་འདུག་ཅིང་། ས་ཡོམ་གྱི་འགུལ་ཤུགས་དེ་བལ་པོ་དང་རྒྱ་གར། འབྲུག་ཡུལ་དང་བང་ལ་དེ་ཤི་བཅས་སུའང་ཚོར་སྣང་བྱུང་བ་ཨ་མི་རི་ཁ་གི་ས་ཡོམ་རིག་པ་གི་ཞིབ་འཇུག་ཁང་གིས་བསྒྲགས་འདུག་ལ། སྤྱི་ལོ་2020་ལོ་གི་མི་འབོར་ཞིབ་བཤེར་གྱི་གྲངས་ཐོ་གཞིར་བཟུང་ན། དིང་རི་རྫོང་ཁོངས་སུ་མི་འབོར་6000་བརྒལ་བ་ཙམ་གནས་སྡོད་བྱེད་ཀྱི་ཡོད་པ་གི་ཚོད་དཔག་བྱས་ཡོད་ཅིང་། ཨ་མི་རི་ཁ་གི་ས་ཡོམ་རིག་པ་གི་ཞིབ་འཇུག་ལས་ཁུངས་ཀྱིས་ས་ཡོམ་གྱི་འགུལ་ཚད་དེ་ས་ངོས་ནས་ཀི་ལོ་མི་ཊར་10་ཙམ་གྱི་གཏིང་རིམ་དུ་བྱུང་བས། ས་ཡོམ་ཧ་ཅང་གི་གཏིང་ཚད་ཐུང་བ་ཟིག་ཏུ་ངོས་འཛིན་བྱེད་ཀྱི་འདུག་ཡང་ཨ་མི་རི་ཁ་གི་ས་ཡོམ་ཞིབ་འཇུག་ལས་ཁུངས་ཀྱི་གནས་ཚུལ་ལྟར་ན། འདས་པའི་ལོ་ངོ་100་གི་རིང་། སྤྱི་ལོ་2025་ལོ་གི་ཟླ་བ་དང་པོ་གི་ཚེས་པ་7་ཉིན་གྱི་ས་ཡོམ་བྱུང་ས་གི་མཐའ་འཁོར་གྱི་ཀི་ལོ་མི་ཊར་250་གི་ནང་ཚུན་ལ། ས་ཡོམ་ཤུགས་ཚད་6་དང་དེ་ལས་མཐོ་བ་གི་ས་ཡོམ་ཐེངས་10་བརྒྱབ་ཡོད་པ་བསྒྲགས་འདུག་ལ། ས་ཡོམ་དེ་གི་ལྟེ་གནས་ནི་བོད་དང་བལ་པོ་གཉིས་ཀ་གི་ས་མཚམས་ཀྱི་གཞིས་ཀ་རྩེ་གི་ལྷོ་ནུབ་ངོས་སུ་ཀི་ལོ་མི་ཊར་177་གི་ས་དང་། བལ་པོ་གི་རྒྱལ་ས་ཀ་ཐ་མན་གྲུ་གི་བྱང་ཕྱོགས་སུ་ཀི་ལོ་མི་ཊར་201་གི་ས་ལ་འཁེལ་ཡོད་འདུག་ད་རེས་ཀྱི་ས་ཡོམ་འདི་བོད་ཀྱི་ས་ཁུལ་ཁག་མང་བོ་གི་ནང་ཚོར་སྣང་ཐུབ་པ་བྱུང་བ་དང་། ས་ཡོམ་གྱི་འགུལ་ཤུགས་ཆེན་པོ་བྱུང་བ་མི་མང་ཚོ་གི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་གནས་ཚུལ་བརྒྱུད་སྤེལ་བྱེད་བཞིན་པ་དང་། ཐེངས་འདིའི་བོད་ནང་ས་ཡོམ་བྱུང་ས་དེ་གི་ཉེ་ཁུལ་དུ་འཁེལ་བ་གི་བལ་པོ་གི་རྒྱལ་ས་གི་བྱང་ཕྱོགས་ས་ཁུལ་དུ། སྤྱི་ལོ་2015་གི་ལོར་ས་ཡོམ་ཤུགས་ཚད་7.8་ཅན་ཟིག་བརྒྱབ་སྟེ། སྐབས་དེར་མི་གྲངས་9000་རྐྱེན་འདས་སུ་གྱུར་བ་དང་། མི་གྲངས་སྟོང་ཚོ་མང་བོར་རྨས་སྐྱོན་ཕོག་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། སྐབས་119་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐད་ཀྱི་ཆེད་འཛུགས་ཚོགས་ཆུང་བསྐྱར་གསོ་གནང་རྒྱུའི་འོས་ཤོག་འཕེན་གནང་བར་ཚོགས་ཆུང་དེའི་ཚོགས་གཙོ་མཆོག་དབུས་པའི་འཐུས་མི་རྣམས་ཀྱིས་དགའ་བསུ་ཞུས་གནང་འདུག་ཨ་རིའི་གྲོས་ཚོགས་འོག་མའི་སྲིད་དོན་ཚོགས་པ་གཉིས་དབྱེར་མེད་ལས་གྲུབ་པའི་གོང་ཞུས་གྲོས་ཚོགས་འོག་མའི་ཚོགས་ཆུང་དེའི་ཚོགས་གཙོ་ཇོན་མོ་ལི་ནར་མཆོག་དང་ཚོགས་ཆུང་དེའི་འཐུས་མི་མཐོ་གྲས་རཱ་ཇཱ་ཀྲིཤ་ན་མུར་ཏི་རྣམ་གཉིས་ཀྱིས་གཉན་འཕྲང་ཆེ་བའི་དུས་སྐབས་འདིར་ཚོགས་ཆུང་དེའི་ལས་དོན་གལ་ཆེ་ཡིན་སྐོར་ཕྱི་ཟླ་དང་པོའི་ཚེས་6་ཉིན་ཟུང་འབྲེལ་བསྒྲགས་གཏམ་ཞིག་སྤེལ་བའི་ནང་ནན་བརྗོད་གནང་ཡོད་ཅིང་། བསྒྲགས་གཏམ་དེའི་ནང་སྐབས་119་པའི་ཨ་རིའི་གྲོས་ཚོགས་འོག་མས་ཆེད་འཛུགས་གནང་བའི་ཚོགས་ཆུང་འདི་བསྐྱར་གསོ་གནང་རྒྱུའི་འོས་ཤོག་འཕེན་པར་དགའ་བསུ་ཞུ་གི་ཡོད། རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་དཔལ་འབྱོར་དང་ཨ་རིའི་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ། དེ་བཞིན་ཨ་རིའི་རིན་ཐང་ཁག་ལ་སྔོན་ཆད་གཅོག་མྱོང་མེད་པའི་ཁ་གཏད་གཅོག་བཞིན་པ་དེ་དག་ལ་དུས་སྐབས་ཀྱི་དགོས་མཁོ་ཛ་དྲག་ཁག་དང་མཐུན་པར་གདོང་ལེན་གནང་རྒྱུའི་ལས་དོན་མུ་མཐུད་ནས་སྤེལ་རྒྱུ་ཡིན་སྐོར་བཀོད་གནང་འདུག་ཡང་གོང་ཞུས་ཚོགས་ཆུང་དེའི་ཚོགས་གཙོ་མོ་ལི་ནར་མཆོག་དང་ཀྲིཤ་ན་མུར་ཏི་རྣམ་གཉིས་ཀྱིས་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སན་མཆོག་དང་གྲོས་ཚོགས་འོག་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཧ་ཁིམ་ཇེ་ཧྥ་རིས་རྣམ་གཉིས་ནས་ཚོགས་ཆུང་དེའི་ལས་དོན་ལ་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་པ་དང་། ཚོགས་ཆུང་དེ་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀའི་མཉམ་འབྲེལ་སྒོ་ནས་རྒྱ་ནག་གིས་ཨ་རིར་ཁ་གཏད་གཅོག་བཞིན་པ་ཁག་ལ་གདོང་ལེན་གནང་རྒྱུ་མ་ཟད། ཨ་རིའི་ཁེ་ཕན་ཁག་སྲུང་སྐྱོབ་གནང་རྒྱུ་ཡིན་སྐོར་ཡང་བསྐྱར་གཏན་འབེབས་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་ཆུང་དེ་ནི་སྐབས་118་པའི་ཨ་རིའི་གྲོས་ཚོགས་འོག་མས་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཚོགས་ཆུང་དེས་རྒྱ་ནག་ངོས་ནས་ཨ་རིར་འཐབ་ཇུས་སོགས་ཀྱི་ཐོག་ནས་འགྲན་རྩོད་བྱེད་བཞིན་པ་ཁག་ལ་དཔྱད་ཞིབ་གནང་རྒྱུ་དང་ཡ་ལན་གནང་རྒྱུར་ཐུགས་འགན་གཙོ་བཞེས་གནང་བཞིན་འདུག་ལ། ཚོགས་ཆུང་དེ་རྒྱ་ནག་དམར་ཤོག་ཚོགས་པས་ཨ་མི་རི་ཀར་ཉེན་ཁ་བཟོ་བཞིན་པ་ཁག་ལ་ ཨ་རིའི་སྲིད་དོན་ཚོགས་པ་གཉིས་དབྱེར་མེད་སྒོ་ནས་མོས་མཐུན་ཡོད་པའི་ཐོག་ཨ་རིའི་མི་མང་དང་ཨ་རིའི་དཔལ་འབྱོར། དེ་བཞིན་ཨ་རིའི་རིན་ཐང་ཁག་སྲུང་སྐྱོབ་ཆེད་ལས་དོན་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་གནས་ཚུལ་འདུག། ཡང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་སྐབས། རྒྱ་ནག་མི་མང་གིས་ཤོག་བུ་དཀར་པོའི་སྟེང་ངོ་རྒོལ་རྔམ་སྟོན་བྱས་པ་དེའི་སྐོར་གློག་བརྙན་བཟོ་སྐྲུན་གྱི་ཉེས་དོན་པ་དེར། ཧྲང་ཧའེ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་ནས་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ལོ་3་དང་ཕྱེད་ཀའི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་འདུག། དེ་ཡང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་སྐབས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀླད་ཀོར་ཞེས་ནད་དུག་རྩ་བ་ནས་ཁྱབ་གདལ་མི་འགྲོ་བ་དང་། ནད་ཡམས་འདིའི་སྐོར་གནས་ཚུལ་སྤེལ་རྒྱུར་ཞིབ་བཤེར་དང་གདུག་རྩུབ་དྲག་གནོན་ཆེ་བའི་དམ་དྲག་ཤུགས་ཆེ་བྱས་པར་བརྟེན་ནས། རྒྱ་ནག་མི་མང་གིས་ཤོག་བུ་དཀར་པོའི་ཐོག་ནས་རྒྱ་ནག་རྒྱལ་ཡོངས་ནང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་ཅིང་། ངོ་རྒོལ་འདི་ནི་1989་ལོར་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ནང་རྒྱ་མིའི་སློབ་ཕྲུག་སྟོང་ཚོ་མང་པོས་རྒྱ་ནག་ནང་མང་གཙོའི་ལམ་ལུགས་དགོས་པའི་ངོ་རྒོལ་གནང་བ་དང་། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ལོ་2012་ལོར་ཡུལ་དེའི་སྲིད་འཛིན་གྱི་ལས་འགན་འཁུར་བའི་རྗེས་སུ་ངོ་རྒོལ་གནང་བ་ཆེ་ཤོས་དང་ཐོག་མ་དེ་ཡིན་པ་རེད། ཧྲང་ཧའེ་གྲོང་ཁྱེར་གྱི་ཁྲིམས་ཁང་གི་ཁྲིམས་དཔོན་ཞིག་ནས་རང་ལོ་35་ཡིན་པའི་གོང་ཞུས་གློག་བརྙན་འདིའི་ཉེས་དོན་པ་ཁྲེན་པིན་ལིན་ལ་རེས་གཟའ་ཟླ་བའི་ཉིན་གསང་བའི་ཐོག་ནས་ཁྲིམས་ཞིབ་བྱས་རྗེས་ལོ་3་དང་ཕྱེད་ཀའི་རིང་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་སྐོར། ཁོང་གི་ཁྲིམས་རྩོད་པ་ཌེ་ནི་ཨེལ་ཧྥང་གིས་བརྗོད་པ་རོའི་ཊར་གསར་ལས་ཁང་གིས་ལུང་འདྲེན་བྱས་འདུག་ལ། གློག་བརྙན་ཉེས་དོན་པ་ཁྲེན་གྱིས་ནག་ཉེས་ངོས་ལེན་བྱས་ན་ཡང་ཁྲིམས་ཐག་དེར་ཞུ་གཏུག་ཡང་བསྐྱར་བྱ་རྒྱུ་ཡིན་སྐོར་ཁོང་གི་ཁྲིམས་རྩོད་པས་མུ་མཐུད་ནས་བརྗོད་འདུག། ཡིན་ནའི་གོང་ཞུས་གནད་དོན་སྐོར་རོའི་ཊར་གསར་ལས་ཁང་གིས་ཧྲང་ཧའེ་ཧོ་ཤན་District People's Court ཞེས་པའི་རྫོང་གི་ཁྲིམས་ཁང་ལ་དྲི་རྩད་བྱས་ཀྱང་ཡ་ལན་གང་ཡང་སློག་མི་འདུག། རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱི་འགན་འཛིན་ཨེ་ལེག་སན་ཌྲ་བེ་ལ་ཁོ་ཝི་སི་ཀ་ལགས་ཀྱིས་གློག་བརྙན་ཉེས་དོན་པ་ཁྲེན་པིན་ལིན་ལགས་ཀྱིས་བཟོ་སྐྲུན་གནང་བའི་གློག་བརྙན་དེ་རྒྱ་ནག་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བར་ཞིབ་བཤེར་བྱས་པའི་རྒྱལ་རབས་ལོ་རྒྱུས་ཐོ་འགོད་གནང་སྟེ་མི་མང་གི་ཁེ་ཕན་སྲུང་སྐྱོབ་གནང་བ་ཞིག་ཡིན་པས་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ནས། ཁྲེན་པིན་ལིན་གཙོས་པའི་གསར་འགོད་པ་123་རྒྱ་ནག་ནང་བཀག་ཉར་བྱས་པ་ཁག་གློད་གྲོལ་གཏོང་དགོས་པ་དང་། གསར་འགོད་རང་དབང་སྲུང་སྐྱོབ་དགོས་པའི་འབོད་སྐུལ་ཡང་གནང་ཡོད་པའི་གནས་ཚུལ་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐོག་སློབ་གྲྭ་ཁག་གི་ནང་བོད་པའི་སློབ་མ་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དཀའ་ངལ་སོགས་གྲོས་གཞི་བཞིའི་ཐོག་བཀའ་བསྡུར་གནང་བའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་བདེ་ཆེན་དབང་མོ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ལོ་2025་ཟླ་བ་དང་པོའི་ཚེས་7་ཉིན་ནས་བཟུང་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་སྐོང་ཚོགས་གནང་ཡོད་པ་ལྟར། འདི་ཚེས་7་ཉིན་ཚོགས་ཆེན་དངོས་སུ་དབུ་འཛུགས་ཀྱིས་བོད་མིའི་སློབ་གྲྭ་ཁག་ཏུ་བོད་ཕྲུག་ཉུང་དུ་འགྲོ་བཞིན་པའི་དཀའ་ངལ་སོགས་ཀྱི་གྲོས་གཞི་བཞིའི་ཐོག་སློབ་གྲྭའི་འགོ་ཁྲིད་དང་དགེ་རྒན་200་ལྷག་ནས་མཉམ་ཞུགས་ཐོག་གྲོས་བསྡུར་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལྟའི་ཆར་བོད་པའི་སློབ་གྲྭ་ཁག་ཏུ་བོད་པའི་ཕྲུ་གུ་གི་གྲངས་འབོར་ཉུང་དུ་འགྲོ་བཞིན་པ་དེ་ཚང་མས་ཤེས་གསལ་ཡིན་པ་ལྟར། མ་འོངས་པར་འཛིན་སྐྱོང་དེ་རྒྱུན་གནས་ཐུབ་པར་རྒྱལ་ཁབ་ཀྱི་ཡུལ་ཁྲིམས་བརྟན་པོ་འཁྱེར་དགོས་པ་བཞིན། སློབ་གྲྭ་སོ་སོའི་ས་ཆའི་དཀའ་ངལ་ཡོད་པ་རྣམས་སེལ་ཐུབ་པའི་ཐབས་ལམ་དང་། ཡིག་ཆ་རྣམས་ནང་སྲིད་དང་ལྷན་ཁང་ཁག་ནས་ཉར་ཚགས་གནང་རྒྱུ་མ་ཟད། འབྱུང་འགྱུར་ཤེས་རིག་ཚོགས་ཆེན་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་གི་ཤེས་ཡོན་སྡེ་ཚན་གྱི་འགོ་ཁྲིད་རྣམ་པའང་མཉམ་ཞུགས་གནང་དགོས་པའི་སྐོར་ལམ་སྟོན་གནང་སོང་། ད་ཚང་མ་ཕྱོགས་བསྡོམས་ཀྱི་གནས་སྟངས་དེ་ཤེས་རིག་ལས་ཁུངས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ཤེས་རིག་ལས་ཁུངས་ཀྱིས་ཁ་སང་ང་ཚོ་དེ་ཚོགས་འཚོགས་པའི་སྐབས་ལ་ཡིན་ནའི་གྲངས་ཐོ་དེ་གའི་དེ་ད་འདས་པའི་གི་ལོ་9་10་གི་གནས་སྟངས་ཀྱི་འགྱུར་བ་དེ་མར་ཅིག་བསྟན་ཡོང་དུས་ཙམ་པ་གང་ལྟར་ལོ་9་སྔོན་གྱི་གནས་སྟངས་དང་ད་ལྟ་བར་དུ་བྱས་པ་ཡིན་ན། ད་སློབ་ཕྲུག་ཁྱོན་ཡོངས་ཀྱི་21000་ནས་བྱས་ནས་12000་མར་བབས་བསྡད་ཡོད་པའི་གནས་སྟངས་དང་། དེའི་ནང་ལོགས་ནས་ནི་ང་རང་ཚོ་ཧི་མ་ལ་ཡ་ག་ཚོད་ཆགས་ཀྱི་འདུག་ཡུལ་མི་ག་ཚོད་ཆགས་ཀྱི་འདུག་བོད་པ་རང་ག་ཚོད་ཆགས་ཀྱི་འདུག་དེ་ཡང་འདས་པའི་ལོ་9་ནང་ལོགས་ལ་ཡང་བོད་པ་72%་ནས་བྱས་ནས་ད་62%་འདྲ་བོ་ཅིག་དེ་འདྲའི་ཆགས་ཀྱི་ཡོད་པའི་གནས་སྟངས་ཅིག་ཤེས་རིག་ལས་ཁུངས་ནས་བཏོན་ཡོང་གི་ཡོད་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་དགེ་རྒན་རྣམས་ནས་སློབ་མའི་ཤེས་ཚད་དང་འཚམ་པའི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་དང་། ལྷག་པར་སློབ་མའི་རྒྱུད་ལ་ཤེས་ཡོན་ཐོག་སྤྲོ་སྣང་སྤེལ་རྒྱུ་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པ་གསུངས་སོང་། སློབ་ཕྲུག་ཟེར་ཡ་དེ་མ་འོངས་པའི་ཁྱེད་རང་ཚོ་ཚང་མ་འགན་འཁུར་མཁན་ཁྱེད་ཚོ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནི་དེ་ཡོང་ཡ་ལ་ང་ཚོ་ཚང་མས་འགན་འཁུར་བཞེས། ཨ་ནི་དེ་རིང་རྣམ་པ་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་དགོས་རེད། དེ་ལས་སྦས་གསང་མེད་པར་ཕྱི་གསལ་ནང་གསལ་འཛིན་སྐྱོང་གི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་སློབ་ཁྲིད་ཀྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་དགེ་རྒན་གྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་ད་ལྟ་འདི་ནང་བརྗོད་ཀྱི་འདུག་བ། དེ་ཚོ་ལ་གཞི་བཞག་ནས་ནི་དེ་དང་ཅིག་ཤེས་ཡོན་དང་འབྲེལ་བ་ཡོད་པ་དེ་དང་ཐད་ཀར་འབྲེལ་བ་མེད་པ་ཡིན་ན་དགོངས་ཚུལ་གསུང་ཆོག་གི་རེད་བ། ད་འོ་འདི་ཡིན་དུས་དེ་ཚོ་ཐོག་ལ་རྣམ་པ་ཚོ་གི་དགོངས་པ་བཞེས་ནས་ཨ་ནི་གསུང་ཚུལ་སྤོང་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ཤེས་རིག་བཀའ་བློན་ལྕང་ར་ཐར་རམ་སྒྲོལ་མ་ལགས་ཀྱིས་ཚོགས་ཆེན་གྱི་གྲོས་གཞི་ཁག་གི་ངོ་སྤྲོད་དང་སྦྲགས། དེང་སྐབས་བོད་པའི་སློབ་གྲྭ་ཁག་ཏུ་སློབ་མའི་གྲངས་ཉུང་དུ་འགྲོ་བཞིན་པའི་དཀའ་ངལ་ཙམ་མ་ཡིན་པར། བོད་མིའི་སྤྱི་ཚོགས་ཁྲོད་ངོ་རྟགས་ཆོད་དཀའ་བའི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་འབོར་མཐོ་རུ་འགྲོ་བཞིན་ཡོད་པར་ཐུགས་འཚབ་བསྟན་གནང་སོང་། ད་ཆ་གནས་སྟངས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་མི་མང་པོ་ཅིག་ཕར་ཕེབས་ཙང་ཕྲུ་གུ་མང་པོ་ཅིག་ད་གཟའ་མཇུག་སློབ་གྲྭ་གཅིག་གཉིས་ལ་ང་བཅར་བའི་སྐབས་ལ། ད་རྒྱ་གར་ལ་ང་ཚོ་སློབ་གྲྭ་སྟོང་པ་ཆགས་དང་ཆགས། ཚང་མ་འདིར་ཕེབས་བསྡད་ཤག་དེ་འདྲའི་གི་ཚོར་བ་དེ་འདྲའི་སླེབས་ཡག་དེ་འདྲ་བྱུང་སོང་བ། དེ་ཙང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་འགན་བཞེས་པའི་ཐོག་ནས་གཟའ་མཇུག་སློབ་གྲྭ་གང་ཐུབ་ཐུབ་ཁོ་རང་ཚོ་གནང་བསྡད་པ་རེད། དེ་ལ་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་གང་བྱ་དགོས་འདུག་ལྟ་དགོས་པ་རེད། དེ་འདྲ་སོང་ཙང་། མ་ཟད་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ནས། སྤྱིར་ཤེས་རིག་ཚོགས་ཆེན་དེ་བཞིན་ལོ་ལྔ་དང་དྲུག་ཡི་མཚམས་ལ་ཐེངས་རེར་འཚོགས་ཀྱི་ཡོད་པའི་སྐོར་ངོ་སྤྲོད་དང་འབྲེལ། འདས་པའི་ལོ་ཤས་ནང་ཤེས་རིག་ཚོགས་ཆེན་ཐེངས་བདུན་ཙམ་ཚོགས་ཡོད་པ་རྣམས་ཀྱི་གྲོས་ཆོད་ཁག་གི་ཁྱོན་ཡོངས་ཀྱི་གྲུབ་འབྲས་སྐོར་འགྲེལ་བརྗོད་གནང་བྱུང་། གྲོས་གཞི་དང་པོ་དེ་འདྲ་བོ་ཆ་བཞག་པ་ཡིན་ན། སློབ་གྲྭ་ཁག་ཟླ་སྒྲིལ་གཏོང་ཕྱོགས་དང་འབྲེལ་བའི་གི་ཐོག་ནས་ཡང་གཅིག་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས་རེད། ད་ག་ནང་བཞིན་གྱི་སློབ་མ་དབུ་ཞྭ་གི་ཐབས་ལམ་བསྟེན་ཕྱོགས་རེད། ད་ག་ནང་བཞིན་གྱི་ཉེས་ཆད་བཏང་མ་དགོས་པའི་གི་ཐབས་ལམ་ཐོག་ནས་སློབ་ཁྲིད་གནང་ཕྱོགས་རེད། ཆོས་ལུགས་སློབ་མ་དེ་བཟང་སྤྱོད་སློབ་སྤེལ་གནང་ཕྱོགས་རེད། དེ་འདྲའི་གི་ང་ཚོ་གྲོས་གཞི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་གྲོས་གཞི་གཉིས་པ་འདྲ་བོ་འདི་ཆ་བཞག་པ་ཡིན་ན། ཕལ་ཆེར་འདི་ཡིན་པ་ཡོད། ད་གང་ཅི་ང་ཚོ་ད་ལྟའི་ཆ་ལ་གཅིག་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་མང་པོ་ཅིག་ད་ཐོན་བསྡད་ཀྱི་འདུག་རྩ་བའི་ཤེས་རིག་ཚོགས་ཆེན་ཐེངས་དང་པོ་དེ་བཞིན་ཕྱི་ལོ་1964་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཚོགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་དེ་བཞིན་འདི་ལོའི་ཟླ་བ་དང་པོའི་ཚེས་7་ནས་9་བཅས་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུ་ཡིན་འདུག་ལ། ཚོགས་ཆེན་དེའི་ཐོག་རྒྱ་གར་དང་བལ་ཡུལ་ནང་རྟེན་གཞི་བྱས་པའི་བོད་པའི་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་དང་སློབ་སྤྱི། དགེ་ཆེ། དགེ་རྒན་ཁྱོན་ཚོགས་བཅར་བ་206་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། ཡང་རྒྱ་ནག་ནང་ཁྱབ་གདལ་འགྲོ་བཞིན་པའི་ཆམ་རིགས་གསར་པ་HMPV་ཟེར་བ་དེ་རྒྱ་གར་ནང་དུ་ཡང་མི་རེ་ཟུང་ལ་འགོས་ཡོད་པས་ན། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་དེའི་སྐོར་ལ་ཐུགས་སྣང་གནང་གི་ཡོད་པ་སོགས་ཀྱི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་གྲོང་ཁྱེར་ཆེ་ཁག་གི་ནང་གློ་བའི་གཉན་ཚད་དང་འབྲེལ་བ་གི་ཆམ་རིམས་གསར་པ་HMPV་ཟེར་བ་ཟིག་རྒྱ་ཁྱབ་ཏུ་འགོས་བཞིན་པ། སྤྱི་ཟླ་དང་པོ་གི་ཚེས་པ་3་ནས་རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་འགོད་སྤེལ་འབྱུང་གི་ཡོད་པ་མ་ཟད། རྒྱ་ནག་གཞུང་གི་ངོས་ནས་ཀྱང་གློ་ཚད་ནད་ཡམས་དེ་འགོས་ཁྱབ་ཤུགས་ཆེ་འགྲོ་མུས་སུ་ཡིན་ཞེས། རྒྱ་ནག་རྒྱལ་ཡོངས་སུ་ཛ་དྲག་གི་ཉེན་བརྡ་བཏང་ཡོད་པ་གི་སྐབས་འདིར། སྤྱི་ཟླ་དང་པོ་གི་ཚེས་པ་6་གི་ཉི་མ་རྒྱ་གར་གྱི་གྲོང་ཁྱེར་སྦང་ལོར་ནང་དང་ཕྲུ་གུ་ལོ་ཆུང་དམར་འབྱར་གཉིས་ལ་ནད་ཡམས་དེ་འགོས་ཟིན་པ་ར་འཕྲོད་བྱུང་ཡོད་པར་བརྟེན། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་གི་འཕྲོད་བསྟེན་བློན་ཆེན་གྱིས་འཕྲོད་བསྟེན་ལས་བྱེད་ཚོ་ལ་ཛ་དྲག་གི་ཚོགས་འདུ་ཟིག་བསྐོངས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་དྲུང་འཕར་བདེ་སྐྱིད་ལགས་ནས་ཀྱང་། རྒྱ་ནག་དང་མ་ལེ་ཤི་ཡ་གི་ནང་ཁྱབ་བཞིན་པ་གི་ཏོག་དབྱིབས་ནད་ཡམས་དང་ཆ་འདྲ་བ་དེ། རྒྱ་གར་ནང་ད་ལྟའི་ཆར་འགོས་ཁྱབ་ཆེན་པོ་ཕྱིན་མེད་ན་ཡང་། རྒྱ་གར་གཞུང་གིས་ཡིད་གཟབ་གནང་དགོས་པ་གི་བཀའ་ཕབ་ཡོད་པ་བཞིན། འཕྲོད་བསྟེན་ལས་ཁུངས་ནས་དེའི་སྐོར་ཞིབ་འཇུག་བྱེད་བཞིན་པ་དང་། དགོས་གལ་ལ་ཐུག་ན་བཀོད་ཁྱབ་གཏོང་ངེས་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་རྒྱ་གར་ནང་ལ་ད་ལྟའི་ཆར་ལ་ཞུ་གི་ད་ལྟ་དར་མི་འདུག་དེ་འདྲའི་ཁྱབ་གདལ་ཕྱིན་མི་འདུག་ཨ་ནི་སྤུ་གུ་གཅིག་ལ་ད་ལྟ་ཉེ་ཆར་སྦེང་ལོར་དུ་བ་ཅིག་ལ་སྤུ་གུ་གཅིག་ལ་ཨ་ནི་དེ་འདྲའི་ཅིག་ཐོན་ཤག་བྱས་ཙང་ད་ལྟ་ཀར་ན་ཊ་ཀ་གཞུང་གིས་ཏིས་ཅིག་མ་ཛ་དྲག་བྱས་ནས་སྤུ་གུ་དང་ལྷག་པར་དུ་ཨ་ནི་སྐྱེ་དམན་སྤུ་གུ་སྐྱེ་ཡ་ཡོད་པ་དང་དེ་གས་ཀྱི་ད་གཟབ་གཟབ་གནང་ནས་ཆམ་པ་དང་དེ་འདྲའི་སྐྱོན་ན་གཟབ་གཟབ་གནང་རོགས་གནང་ལབ་ནས་དེ་འདྲའི་ཅིག་བཀའ་བཏང་གནང་ཤག་ཨ་ནི་སྤྱིར་བཏང་ཞུ་གི་ཁྱབ་གདལ་བྱུང་མི་འདུག་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་དེའི་སྐོར་ལ་ལྟ་བཞིན་པ་ཡིན། འདུག་སེ་ཅིག་ཞིབ་འཇུག་བྱེད་བཞིན་པ་ཡིན། ཨ་ནི་དུས་ཚོད་ལས་རན་པ་འདྲ་བོ་ཅིག་འདི་ཆགས་ན་ནི་ཨ་ནི་ང་ཚོ་དེ་མ་བཀོད་ཁྱབ་ཕུལ་གྱི་ཡིན། འོ་འདི་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་སྤུ་གུ་ཚོ་དང་ཨ་ནི་སྐྱེ་དམན་སྤུ་གུ་སྐྱེ་ཡས་ཡོད་པ་དེ་གའི་ཁ་རས་གོན་རོགས་གནང་། འོ་དེ་འདྲས་ཅིག་ཞུ་ཡས་ཡིན། རྒྱ་གར་ནང་ཆམ་རིམས་གསར་པ་དེ་འགོས་ཟིན་པ་གི་ཕྲུ་གུ་གཉིས་ཀར་ད་ལྟའི་ཆར་ཕྱི་རྒྱལ་དུ་འགྲུལ་བཞུད་བྱས་པ་གི་ལོ་རྒྱུས་མེད་པ་མ་ཟད། ཆམ་རིམས་དེ་བཞིན་རྒྱ་ནག་ནང་ཁྱབ་བཞིན་པ་གི་ནད་ཡམས་ཀྱི་རྒྱུན་དེ་ལས་བྱུང་བ་ཡིན་མིན་གསལ་པོ་ཤེས་ཀྱི་མེད་ལུགས་རྒྱ་གར་གསར་ལམ་ཁག་ཏུ་འཁོད་ཡོད་ལ། སྤྱིར་བཏང་རྒྱ་གར་གྱི་གསར་ལམ་ཁག་ཏུ་གནས་ཚུལ་དེ་ཤུགས་ཆེ་སྤེལ་བཞིན་པ་གི་རྐྱེན་གྱིས། རྒྱ་གར་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་རིམས་ནད་ལྟ་ཞིབ་ལྷན་ཚོགས་ཀྱིས་ཚོགས་འདུ་བསྐོངས་ཏེ་བརྡ་ཁྱབ་ཟིག་སྤེལ་བ་གི་ནང་། རིམས་ནད་དེ་ཚོ་ནི་ཆམ་རིམས་འབྱུང་བ་གི་དུས་ཚིགས་ཀྱི་འཆར་ཅན་ཆམ་ནད་ཟིག་ཡིན་པ་ལས། དམིགས་བསལ་ཛ་དྲག་པོ་མིན་པ་གི་སྐོར་ངོས་འཛིན་གནང་གི་ཡོད་ཅེས་གསལ་སྟོན་གནང་ཡོད་ཀི། རྒྱ་ནག་བྱང་ཕྱོགས་ཀྱི་ཞིང་ཆེན་དང་གྲོང་ཁྱེར་ཁག་ཏུ་འགོས་ཁྱབ་འགྲོ་བཞིན་པ་གི་ཏོག་དབྱིབས་གཉན་རིམས་དང་ཆ་འདྲ་བ་དེ་གི་ནད་རྟགས་གཙོ་བོ་ནི། ཚ་བ་རྒྱས་པ་དང་གློ་ལུ་རྒྱག་པ། ལྷག་པར་ཕྲུ་གུ་ལོ་ཆུང་ཚོར་དབུགས་གཏོང་ལེན་གྱི་དཀའ་ངལ་འཕྲད་པ་སོགས་ཡོང་གི་ཡོད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་སྙན་སྒྲོན་ཞུ་རྒྱུའི་ལེ་ཚན་མཐའ་མ། གནད་དོན་གྱི་གླེང་མོལ་ཞེས་པའི་ལེ་ཚན་ནང་། ཉེ་དུས་འདས་གྲོངས་སུ་ཕེབས་པའི་ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཁཱ་ཏར་ནས་བཟུང་ཨ་རིའི་སྲིད་འཛིན་རིམ་པས་རྒྱ་ནག་དང་འབྲེལ་བ་གནང་ཕྱོགས་དང་བོད་དོན་ཐོག་རྒྱབ་སྐྱོར་ཇི་ལྟར་གནང་ཡོད་མེད་སོགས་ཀྱི་ཐད། གནད་དོན་དབྱེ་ཞིབ་པ་བསྟན་འཛིན་དབང་ཕྱུག་ལགས་དང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་གཉིས་བར་གླེང་མོལ་གནང་བ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁཱ་ཏར་ཉེ་ལམ་དགོངས་པ་རྫོགས་བྱས། ད་ཁོ་རང་ཆ་བཞག་པ་ཡིན་ན་སྲིད་འཛིན་སྐུ་འཚོ་བཞུགས་ཡོད་པ་སྲིད་འཛིན་ཟུར་པ་དགུང་ལོ་མཐོ་ཤོས་ཅིག་ཆགས་འགྲོ་གི་འདུག་ད་དགུང་ལོ་100་ལ་ཡ་བར་དུ་བཞུགས་པ་རེད། ཨ་ནི་གཅིག་ནི་འདི་རེད། གཉིས་ནས་ཁོང་གི་སྐུ་དུས་ལ་ཡ་ད་བོད་ཀྱི་གནས་ཚུལ་ཐོག་ལ་ཡ་ཨ་ནི་ཅིག་དོ་སྣང་བྱེད་དགོས་ཡ་གི་རེད། རྒྱ་ནག་གི་གནས་ཚུལ་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཤག་འདི་དང་འབྲེལ་བྱས་ཨ་ནི་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་རེད། ཨ་ནི་ཨ་མི་རི་ཀས་བོད་ཀྱི་གནད་དོན་ཐོག་ལ་ཡང་ཅིག་ལོ་རྒྱུས་ཀྱི་ཐོག་ནས་སྲིད་འཛིན་རིམ་པའི་གི་ཐབས་ཤེས་ག་འདྲས་གནང་ཡོད་མེད། ཨ་ནི་དེའི་ཐོག་ལ་ཤུགས་འདྲ་པོ་ག་རེ་བརྒྱབ་ཡོད་མེད་དེ་འདྲའི་ཐོག་ནས་ང་ཚོ་བཀའ་མོལ་ཞུ་གི་ཡིན། དེ་རིང་ང་ཚོ་གནས་ཚུལ་དཔྱད་བརྗོད་པ་རྒྱལ་སྤྱིའི་གནས་བབ་ཀྱི་ཐོག་ལ་ཡང་ཉམས་ཞིབ་གནང་མཁན་བསྟན་འཛིན་དབང་ཕྱུག་ལགས་རྒྱ་གར་རྒྱལ་ས་ལྡི་ལི་ནས་ཕེབས་ཡོད། བསྟན་འཛིན་དབང་ཕྱུག་ལགས་དེ་རིང་སླར་ཡང་ང་ཚོ་ལས་རིམ་འདི་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་འདྲའི་དང་པོ་དེ་ལ་ཡ་ད་ལྟ་ཇི་མི་ཁཱ་ཏར་གྱི་ཁོ་རང་གི་རང་བཞིན་ཞིག་ཡོད་རེད་པ། ང་ཚོ་མིའི་རང་བཞིན་འདྲ་པོ་བྱས་པ་ཡིན་ན། དབང་ཕྱུག་ལགས་འདི་གནད་འགག་འདྲ་པོ་ཅིག་ག་འདྲས་ཡོད་རེད། ཨ་ནི་འདི་བོད་ཀྱི་ཐོག་ལ་འབྲེལ་བ་ཆགས་ཚུལ་གྱི་ཐོག་ནས་ཁོ་རང་གི་རང་བཞིན་འདི་གི་ཡང་ང་ཚོ་བོད་པའི་གནས་ཚུལ་སྒང་ལ་ཡང་དོ་སྣང་བྱེད་དགོས་ཡ་དེ་འདྲ་ག་རེ་ག་རེ་བྱུང་ཡོད་རེད་ལོ། ལགས་སོ། དེ་ལ་འདི་ད་ལྟ་སྲིད་འཛིན་གྲོངས་འགྲོ་མཁན་ད་ཇི་མི་ཁཱ་ཏར་ཁོ་རང་ཐོག་ལ་ཆ་བཞག་པ་ན་ང་ཚོ་བོད་པ་གི་གནད་དོན་ཙམ་མ་ཡིན་པ་ད་སྤྱིར་བཏང་ཁོ་རང་དེ་འདྲའི་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ད་སྤྱིར་བཏང་ང་ད་ག་ལོ་ད་ཅིག་མི་མང་སྐྱོ་བོ་སྒང་ལ་ཁོ་རང་ཡིན་ད་ལས་ཀ་མང་པོ་ཞེ་པོ་བྱས་དེ་འདྲའི་སྒང་ལ་ཁོ་རང་བསམ་བློ་ཤུགས་གང་ལྟར་ད་ཅིག་སྲིད་འཛིན་གྱི་གང་ལྟར་ཅིག་རེད་ཤག་འོ་དེ་ཡིན་པ་ནང་ད་ཡིན་ད་གང་ལྟར་སྔོན་མ་ད་1979་ཙམ་ནས་སྐབས་ལས་ད་གང་ལྟར་ཨ་རིའི་གཞུང་དང་ཨ་རིའི་མི་མང་གི་ངོས་ནས་ད་ང་ཚོ་བོད་པ་གི་གནད་དོན་འདི་སྒང་ལ་ཏིག་ཙམ་ད་དོ་སྣང་བྱེད་ཡ་ཡིན་ན་རེད། ད་དེ་ཚོ་སྒང་ལ་ཏིག་ཙམ་ད་ཤུགས་རྒྱག་ཡ་རེད། ད་ཁོ་རང་ནས་གང་ལྟར་ཅིག་འགོ་བཙུགས་རྒྱུ་འདྲ་བོ་ཞིག་རེད་ཤག་ད་སྤྱིར་བཏང་ཁོ་རང་གི་སྐབས་སུ་ད་ཅིག་ཨ་རི་དང་རྒྱ་མི་གཉིས་བར་གྱི་འབྲེལ་བ་ཏིག་ཙམ་ད་ཡག་རུ་བཏང་སོང་ར། ཡང་མ་གང་ལྟར་ཁོ་གཉིས་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དེ་ད་ཅིག་དེའི་སྐབས་སུ་ད་ཤུགས་ཆེ་བོ་ཞེ་པོ་ཞིག་བསྐྱར་གསོ་ད་བྱས་རེད། དེ་ཡིན་ན་ད་གང་ལྟར་དེའི་སྐབས་སུ་ཁོ་རང་གིས་ད་བོད་གང་ལྟར་རྒྱ་མི་ལ་ཕར་འབྲེལ་བ་བྱས་པ་ནང་ད་ག་དེ་གི་མཉམ་དུ་གང་ལྟར་ད་ཅིག་བོད་པ་གི་གནད་དོན་ཡང་རྦད་དེ་ཡ་མེད་བཏང་ཡ་སོ་ར། རྦད་དེ་སྣང་མེད་དེ་ར་བཏང་ཡ་གང་ཡང་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་བོད་པ་གི་གནད་དོན་འདི་ག་ལ་ཁོ་རང་གིས་ཤུགས་ཞེ་པོ་ཞིག་གང་ལྟར་ད་ཅིག་རྒྱབ་པའི་རོ་ས་ད་སྤྱིར་བཏང་ཁོ་རང་མི་གཤིས་ནས་ལྟ་བ་ན་གང་ལྟར་ད་ཅིག་ཚང་དུ་ཁ་ལོ་ད་ཅིག་བརྒྱ་ཆ་འདྲ་བསྐོར་ར་ན་མི་90%གིས་ཁོ་རང་མི་ཡག་ག་དང་ནི་ཁོ་རང་མི་ཁ་ལོ་ད་ཏིས་པས་དེ་གང་ལྟར་མི་མང་གི་ཆེད་དུ་ལས་ཀ་བྱེད་འདི་འདྲའི་གི་སྲིད་འཛིན་ཞིག་ལ་བརྩིས་ཏེ་འདུག་ད་སྤྱིར་བཏང་ག་རེ་ཟེར་འདུག་དེ་ཨ་རི་གི་སྲིད་འཛིན་ཡིན་ན་ར་ད་གང་ལྟར་སྲིད་འཛིན་སུ་ཞིག་ཡིན་པ་ད་ཁོ་རང་གི་མི་ཚེ་ནང་ལ་ད་ལས་ཀ་ཡག་ག་དང་ལས་ཀ་གང་ལྟར་ད་ཅིག་མི་མང་གི་ཆེད་དུ་ཕན་པ་ཅིག་བྱས་ཡོད་པ་ཡིན་ན་ད་གང་ལྟར་ཕྱོགས་གཞན་མ་ཞིག་ནས་ད་ལས་ཀ་ནོར་འཁྲུལ་མང་པོ་ཤོར་བའི་བཟོ་འདྲ་ནི་སྐྱོན་ཆ་མང་པོ་ཡོང་བ་དེ་འདྲ་ཅིག་ད་ཅིག་ཁོ་གནས་སྟངས་ཅིག་རང་བཞིན་ཡོང་གི་ཡོད། དེ་ནས་ད་གང་ལྟར་ད་ལས་དེ་འདྲ་ཇི་མི་ཀ་ཏར་ཁོ་རང་འདྲ་བོ་ལ་ཆ་བཞག་པ་ཡིན་ན་བརྒྱ་ཆ་མང་ང་དེ་ཁོ་རང་ལ་ཁ་ལོ་ད་ཕེ་ད་ཅིག་བསྟོད་ར་བཏང་མཁན་ཡང་མིན་ན་ཁོ་རང་ལ་ཕེ་ད་ཅིག་དྲན་གསོ་ཞིག་ཉན་འགྲོ་རེད། ད་དཔེར་ན་ད་ང་ཚོ་ཁ་ས་དེ་ད་ཁ་སང་ད་ཁོ་རང་གྲོངས་ཚར་རེའི་རྗེས་ལ་ཨ་ནི་ཁོ་རང་གི་སྐོར་ལ་ད་དེ་འདྲའི་གླེང་སློང་བྱས་སོང་ར། ཡང་མིན་ན་ཁོ་རང་སྐོར་ལ་ད་བརྙན་ཐུང་སོགས་མང་པོ་ཞེ་པོ་ཞིག་ད་ང་ཚོ་ཅིག་ཡུ་ཊུབ་དང་སྤྱི་ཚོགས་ཁྲོད་ངས་འདིར་འོ་ད་འདི་ད་ང་ཚོ་བརྙན་ཐུང་གི་འོག་ལ་ད་མཆན་བྲིས་མཁན་ཚོ་ང་ཚོ་ཅིག་ལྟ་དང་མཆན་བྲིས་མཁན་ནི་90%འདི་ད་ཡག་ག་བྲིས་མཁན་རྐྱང་མ་གཏོགས་ད་ཅིག་སྡུག་ག་བྲིས་མཁན་ད་ཡག་མ། ད་ཅིག་ད་ཨ་རིའི་ནང་ལ་སྲིད་འཛིན་ཁ་ཤས་ཀྱིས་ལས་ཀ་ཡག་པོ་བྱས་ཡིན་ནའང་ཡང་གཞན་པ་ཅིག་ནི་ཅིག་ཁོས་བྱས་མེད་སོང་ཨ་ནི་ཁོ་གིས་ཡང་འདྲ་མི་འདྲ་བྱས་དེ་འདྲའི་གང་ལྟར་ད་ཅིག་སྐྱོན་བརྗོད་བྱེད་མཁན་མང་པོ་ཡོང་གི་རེད་བ། འོ་དེ་ནང་ད་ཡི་གང་ལྟར་ཁོ་རང་ལ་དེ་འདྲའི་སྐྱོན་བརྗོད་བྱེད་མཁན་ ཅིག་མི་བ་དེ་ལས་ལྡོག་སྟེ་ཁོ་རང་ག་ད་མི་གཤིས་དེ་ཞེ་པོ་བཟང་པོ་ཡོད། དེ་འདྲ་ག་ད་ཅིག་སྲིད་འཛིན་འགྲོ་རེད་ཤག་ད་ཁོ་རང་རང་གི་ད་མི་གཤིས་ག་ནས་བཤད་ན་ལགས་སོ་རྒན་ལགས། ད་ལྟ་བོད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་ད་ཁ་ཐུག་ང་ཚོ་ཡང་བོད་པའི་གནས་ཚུལ་སྒང་ལ་ཡ་ཅིག་ཞུས་པ་ཡིན་ན་ཐད་ཀར་ཅིག་ག་ཚོད་ཤུགས་རྐྱེན་ཡོང་ཡ་དེ་ང་ཚོ་དུ་བ་ཡང་ཁག་ཅིག་ལ་བཀའ་འདྲི་ཞུ་དུས། རྒྱལ་བ་རིན་པོ་ཆེ་ཁོ་རང་གི་སྲིད་འཛིན་གནང་པའི་སྐུ་དུས་ལ་ཡ་དེ་1979་ལ་ཡ་ཆིབས་བསྒྱུར་གནང་ཡོད་རེད་ཟེར་ཏེ་འདི་གལ་ཆེན་པོ་ཞེ་པོ་ཅིག་གཟིགས་གནང་གི་འདུག་ག་ད་འདི་གནད་འགག་ག་རེ་ཆགས་ཡོད་རེད་ལགས། ཨ་རིའི་གི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཕྱོགས་ཤིག་ཡོད་རེད་བ། རེད་རེད། ད་ག་ལ་སྤྱིར་བཏང་དེའི་སྐབས་སུ་ད་ཅིག་ཨ་རི་འདྲ་བོ་ལ་ཆ་མཚོན་པ་རེད། ད་ཅིག་རྒྱ་མི་མཉམ་དུ་འབྲེལ་བ་འགོ་བཙུགས་པའི་དེ་འདྲའི་དུས་ཚོད་ཅིག་ཆགས་ཡོད་རེད། དེའི་སྐབས་སུ་ད་ཨ་རི་གི་དམིགས་སུ་བཀར་བྱས་ད་རྒྱ་མི་ལ་འབྲེལ་བ་འགོ་བཙུགས་པའི་རྒྱུ་མཚན་དེ་ཨ་ནི་ཨ་རི་ཁོ་རང་གི་དཔལ་འབྱོར་དང་ཆབ་སྲིད་ཀྱི་དེ་ཀ་དགོས་མཁོ་ཁེ་བཟང་ཅིག་ལ་གཞིགས་བྱས་གང་ལྟར་བྱས་ད་ཅིག་འགོ་ཅིག་གང་ལྟར་ཅིག་བཙུགས་ཡོད་རེད་བ། འོ་དེ་འགོ་བཙུགས་པ་ནང་ད་དེའི་སྐབས་སུ་100%་རྒྱ་མི་གི་ངོས་ནས་ཨ་རི་ལ་ད་ཅིག་གནོན་ཤུགས་བཟོ་ར་ཡང་མ་ཨ་རི་ལ་གང་ལྟར་བྱས་ད་ཤུགས་རྐྱེན་ཞེ་པོ་ཡོད་རེད། ད་དཔེར་ན་དེ་ད་ཨ་རི་གི་མཐོ་རིམ་འགོ་ཁྲིད་ད་ང་ཚོ་བོད་པ་གི་འགོ་ཁྲིད་ཐུག་ཡས་ཨ་ནི་དེ་ལས་གལ་ཆེ་དེ་ད། གོང་ས་མཆོག་ཨ་རི་ལ་དང་པོ་ཡོང་བ་ཚོའི་སྒང་ལ་100%་རྒྱ་མི་གི་བཀག་འགོག་དང་རྒྱ་མི་གི་གང་ལྟར་བྱས་ད་ཅིག་གནོན་ཤུགས་མང་པོ་ཞེ་པོ་ཞིག་ཡོད་རེད། དེ་འདྲ་གི་གནོན་ཤུགས་ཡོད་པ་རེད། དེ་ཚོ་ཚང་མ་ལ་ད་ཅིག་ཁ་ལོ་ད་ཅིག་ཡ་མེད་བཏང་སོང་། དེ་ཚོ་ཚང་མ་སྣང་མེད་བཏང་བྱས་ཨ་ནི་གོང་ས་མཆོག་ཨ་རི་ནང་གདན་འདྲེན་ཞུ་ཡ་གདན་འདྲེན་ཞུ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ད་ཅིག་སྣེ་ལེན་གཟབ་རྒྱས་ཞིག་དང་ཚང་མ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་དེའི་སྐབས་སུ་ད་གང་ལྟར། ཁོ་རང་གིས་ད་བོད་པ་གི་གནད་དོན་དང་ཨ་ནི་བོད་པ་དཀའ་ངལ་དེ་ལ་ཅིག་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་བ། ཨ་ནི་དེའི་སྒང་ལ་ཁོ་རང་གིས་ག་དེ་བས་ད་ཅིག་ཁ་ལོ་ད་ཅིག་ཤུགས་ཤིག་རྒྱག་ག་ཡི་འདོད་པ་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་དེའི་སྐབས་སུ་ཨ་རི་འདྲ་བོ་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་འདྲ་བོ་ཆ་མཚོན་པ་ན་རྒྱ་མི་མཉམ་དུ་འབྲེལ་བ་མ་བྱེད་རང་བྱེད་ཆགས་ཡོད་རེད། ད་གང་ལྟར་ཆབ་སྲིད་ཀྱི་གནས་བབ་དང་གང་ཅིའི་ཐད་ནས་གང་ལྟར་ད་ཅིག་ཁོ་ཨ་རི་ལ་ཁེ་བཟང་ཅིག་ཡར་དེ་ནས་ད་གང་ལྟར་ཁེ་བཟང་གཅིག་པོ་ཁོ་རང་བསམ་བློ་བཏང་ཅིག་རྦད་དེ་བོད་པ་གི་གནད་དོན་ལ་ད་ཅིག་ཡ་མེད་བཏང་ཡ་བཟོ་འདྲ་དང་དཔེ་སྣང་མེད་བཏང་ཡ་དེར་གང་ཡང་མ་ཡིན་པ་དེའི་སྐབས་སུ་གང་ལྟར་ད་ཅིག་གོང་ས་མཆོག་ལ་ཕེབས་ད་གདན་འདྲེན་ཞུ་དང་དེ་ཚོ་ཚང་མ་ལྟ་ཡི་སྐབས་སུ་གང་ལྟར་ཁོ་རང་གི་ངོས་ནས་བོད་པ་སྒང་ལ་ད་ཅིག་བྱེད་འདོད་པ་ཡོད་རྒྱུ་དེ་འདྲའི་གང་ལྟར་སྲིད་འཛིན་ཅིག་100%་རེད་ཤག་ཁོ་རང་། ད་ལྟ་རྒྱ་མི་མཉམ་དུ་བསྟན་འཛིན་དབང་ཕྱུག་ལགས་ད་ལྟ་རྒྱ་མི་མཉམ་དུ་འབྲེལ་བ་མ་བྱེད་རང་བྱེད་བཟོ་འདྲ་ཅིག་ད་ཅིག་ནས་ཁེ་ཕན་ཨ་རི་ལ་ཁེ་ཕན་ཞེ་པོ་ཅིག་ཡོད་རེད་གསུང་ཡ་ཞིག་འདུག་ཨ། འདི་ཁེ་ཕན་འདི་ག་རེ་ག་རེ་ངོས་འཛིན་བྱེད་དགོས་རེད། ཨ་ནི་དེ་ནས་རྒྱ་མི་མཉམ་དུ་ལ་ཡ་ཨ་རི་གི་འབྲེལ་བ་མ་བྱེད་རང་བྱེད་བྱེད་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་རྒྱབ་ལོགས་ལ་ཡ་རྒྱུ་མཚན་གཞན་པ་ག་རེ་ཡོད་རེད་ལོ། ལགས་སོ་ལགས་སོ། ད་ག་ལ་དེའི་སྐབས་སུ་ད་དེ་ཨ་རི་ངོས་ནས་ཨ་ནི་རྒྱ་མི་ལ་འབྲེལ་བ་བྱེད་ཀྱི་ད་ཅིག་རྒྱུ་མཚན་ཡིན་ན་རེད། ད་དེ་ཨ་རི་ལ་ཁེ་བཟང་དེ་ག་རེ་རེད་ཟེར་ན་ཨ་ནི་དེའི་སྐབས་སུ་དང་པོ་ད་ལ་ད་ང་ཚོ་གྲང་དམག་གི་དུས་ཚོད་ཅིག་ཆགས་བསྡད་རེད་བ། འོ་དེར་སོང་ཙང་ད་དེ་ག་རེ་ཟེར་དེ་ཨ་རི་དང་ཨ་ནི་ཨུ་རུ་སུ་གཉིས་བར་ལ་བས་ད་ཅིག་དཔལ་འབྱོར་སྒང་ནས་ཡིན་ན་རེད། མཚོན་ཆ་ད་གང་ཆབ་སྲིད་གང་ཅིའི་ཐད་ནས་ཞེ་པོ་ཞིག་འགྲན་བསྡུར་དང་དེ་འདྲ་དུས་ཚོད་ཅིག་ཆགས་རེད་བ། འོ་དེ་འདྲ་དུས་ཚོད་སྐབས་སུ་ཨ་ནི་རྒྱ་མི་དེ། ད་སྤྱིར་བཏང་ཆབ་སྲིད་ལྟ་བ་ག་རེ་བཤད་པ་ན་ཏིས་ད་ཨུ་རུ་སུ་ལ་ཉེ་བ་ཡང་མ་ཨུ་རུ་སུ་གི་ཕྱོགས་ཁག་འདྲ་ཆགས་ཀྱི་ཡར་དེ་ན་ད་ག་ད་དེའི་སྐབས་སུ་ཨ་རི་ངོས་ནས་རྒྱ་མི་དེ་ཨ་རི་མཉམ་དུ་ཁྲིད་ཡང་མ་ན་རྒྱ་མི་དེ་ག་ད་ཅིག་དམངས་གཙོ་བཟོ་ར་བཟོ་ཡ་དོ་དོ་ག་ད་ཨ་རི་འདྲ་བཟོ་ཡ་ག་ལ་ག་ད་ཅིག་ཤུགས་རྒྱག་ཡ་བཟོ་ར་ཨ་འདི་འདྲ་ཅིག་བཟོ་ཐུབ་ཡ་ན་ཨ་ནི་ཨ་རི་ཁོ་རང་ལ་ཁེ་བཟང་ཅིག་རང་བཞིན་ཅིག་ཟ་གི་རེད་བ། འོ་དེར་སོང་ཙང་དང་པོ་དེ་ལ་ཆབ་སྲིད་སྒང་ནས་ཨ་ནི་དེའི་སྐབས་སུ་ཨ་རི་ལ་དེ་འདྲ་གི་ཁེ་བཟང་ཅིག་ཨ་ནི་དེ་མཉམ་དུ་དཔལ་འབྱོར་སྒང་ཆ་བཞག་ན་ཨ་ནི་དེའི་སྐབས་སུ་ད་ཅིག་རྒྱ་མི་དེ་རྦད་དེ་ཁྲོམ་ར་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད། ད་འདི་ཨ་རི་གི་ཚོང་པ་ཆེ་བོ་ཨ་ནི་ཨ་རི་གི་ཅ་ལག་ཚོ་བཙོང་ས་དེ་རིགས་གང་ལྟར་ཁྲོམ་ར་ཆེ་བོ་ཞེ་བོ་ཞིག་ཆགས་ཡོད་རེད་བ། འོ་དེ་རིང་ལས་ཀ་ལ་གཞིགས་བྱས་ད་དེའི་སྐབས་སུ་ད་ཨ་རི་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ད་ཡག་རུ་བཏང་ཡང་མ་ཁ་ད་ཁོ་གཉིས་འབྲེལ་བ་བཟོས་ཏེ་ཨ་རི་ལ་ཁེ་བཟང་ཅིག་100%་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་རིང་ལས་ཀ་ལ་གཞིགས་བྱས་དེའི་སྐབས་སུ་ད་ཅིག་འབྲེལ་བ་བསྐྱར་གསོ་བྱས་སོང་ཨ་ནི་འབྲེལ་བ་ཕར་བཙུགས་ཡས་དེ་འདྲ་འགྲོ་བ་ཕར་ཅིག་མེད་ན་བསམ་འདུག་ལགས་ལགས་སེ། ད་ལྟ་དཔལ་འབྱོར་གྱི་ཁྲོམ་ར་དེ་ཐབས་ཤེས་བྱེད་ཡ་འདི་ད་དངོས་སུ་ང་ཚོ་དེ་ལོ་10་20་ཅིག་ནང་ཕར་འདུག་བལྟས་པ་ཡིན་ནའི་ག་ལ་གང་འཚམ་ཤེས་རྟོགས་ཐུབ་ཡ་རེད་བ། དཔེར་ན་ད་ཨ་མི་རི་ཀའི་ནང་དུ་བ་ཡིན་ན་རྒྱ་མིའི་ཅ་ལག་མེད་པ་ཡིན་ན་ད་རྒྱ་མིའི་ཅ་ལག་ཅིག་ཅ་དངོས་80%་90%རྒྱ་མིའི་ཅ་དངོས་རེད་ཟེར་ཡ་ཅིག་དེ་འདྲས་ཅིག་པར་རུ་ཅིག་ལ་ཁ་རྒྱུན་སྐོར་ཆགས་བསྡད་ཡོད་རེད། ད་དངོས་ཡོད་གནས་ཚུལ་དེ་འདྲ་འདྲ་ཆགས་པ་རེད་བ། ད་འདི་དཔལ་འབྱོར་གྱི་འབྲེལ་བ་འདི་འཕེལ་རྒྱས་ཕྱིན་པ་འདི་ཁོང་མངོན་གསལ་དོད་པོ་ཞེ་པོ་ཅིག་རེད། དེ་ཡིན་ཡང་ད་ལྟ་ཁྱེད་རང་གིས་འདི་ནང་གཅིག་གསུང་ཡ་དེ་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་དམངས་གཙོ་ཅན་ལ་བསྒྱུར་ཡ་དང་ར་ཤི་ཡ་ནས་ཚུར་ཐག་ཉེ་རུ་ཐག་རིང་རུ་བཏང་བྱས་ཨ་རི་ཕྱོགས་ཚུར་ཁྲིད་ཡོང་གི་རེད་ཟེར་ཡ་འདིའི་སྒང་ལ་གྲུབ་འབྲས་ག་ཚོད་ཐོན་ཡོད་རེད་ལོ། ལགས་སོ། ད་སྤྱིར་བཏང་འདིའི་སྒང་ལ་ད་ང་ཚོ་གྲུབ་འབྲས་ག་རེ་ཐོན་དང་མ་ཐོན་ང་གཉིས་འདི་སྒང་ལ་ད་ད་ལྟའི་ཆར་ཅིག་ཆབ་སྲིད་སྒང་ལ་དཔྱད་པ་ཞིག་ནས་གནས་ཚུལ་ཞིབ་པ་མང་པོ་ཞེ་པོ་ཞིག་ལྟར་ཅིག་སྡོམ་ཚིག་ཅིག་ག་རེ་བརྒྱབ་ཟེར་ད་འདི་གང་ལྟར་ཨ་རི་ངོས་ནས་རྒྱ་མི་དེ་དམངས་གཙོ་ལ་བཟོ་ཡ་ཡང་མིན་དམངས་གཙོ་ལ་བསྒྱུར་བའི་གི་གང་ལྟར་ཐབས་ཤེས་དེ་རེད་བ། འོ་དེ་གི་ཐབས་ཤེས་དེ་རྦད་ནོར་རེད་ལ། ད་དེ་ཐབས་ཤེས་དེ་ག་འདྲ་ནོར་ཟེར་ན། ད་རྒྱ་མི་དང་ཨ་རི་གཉིས་འབྲེལ་བ་བཙུགས་བྱས་ཕལ་ཆེར་ལོ་30་40་ཞིག་གང་ལྟར་ཅིག་འབྲེལ་བ་འོ་དེ་ལོ་30་40་ནང་ལ་ཨ་ནི་རྒྱ་མི་དེ་དམངས་གཙོ་བསྒྱུར་བའི་ཚབ་ལ་དམར་ཤོག་ལ་ཤུགས་ཆེ་བ་འགྲོ་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་ཞིག་སླེབས་ཏེ། ད་དཔེར་ན་ད་ལྟ་གི་རྒྱ་མི་སྲིད་འཛིན་ཞི་ཅིན་ཕིང་འདྲ་ལྟ་བ་ན་ཨ་ནི་དམངས་གཙོ་སྒང་ལ་ཞེ་པོ་ག་ཚོད་དེ་དམར་ཤོག་སྒང་ལ་ཞེ་པོ་ཤུགས་རྒྱག་ནས་ཨ་ནི་དམིགས་སུ་བཀར་བྱས་ད་སྔོན་མ་འདི་མའོ་ཙེ་ཏུང་གི་སྐབས་སུ་བྱས་པ་ནང་བཞིན་ད་ལྟའི་ཆར་ཞི་ཅིན་ཕིང་ཅིག་བྱེད་པ་འོ་དེ་འདྲའི་གནད་འགག་ལ་གཞིགས་བྱས། ད་སྤྱིར་བཏང་ཨ་རི་གི་དེ་འདྲ་གི་ཐབས་ཇུས་བཏང་ཡ་ཨ་ནི་ཨ་རི་གི་དེ་འདྲ་ག་ད་བས་ད་ཅིག་སྲིད་ཇུས་ཤིག་ད་ཟིན་མེད་ཟིན་མེད་རེད། དེ་ན་ད་དེ་གི་སྲིད་ཇུས་ཟིན་མེད་དེ་ རྦད་དེ་ནོར་བ་ཡང་མིན་འདི་ལ་གང་ལྟར་རྦད་ད་ཅིག་འབྲས་བུ་དེ་ཡག་མ་རེད་ལ་དེ་འདྲ་ཡང་ད་ལྟའི་ཆ་ལ་ད་ཅིག་དཔྱད་པ་བྱེད་མཁན་དེ་འདྲ་ཡང་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་འདི་ཨ་རི་གི་རྒྱ་མི་དམངས་གཙོ་བཟོ་ཡ་ལབ་མཁན་འདི་ལ་ཞེ་དྲག་འབྲས་བུ་ཅིག་ཐོན་མེད་པ་ད་གསལ་པོ་གསལ་རྐྱང་འདྲ་བོ་རེད། ལགས་སོ་རྒན་ལགས། ད་ལྟ་མང་པོ་ཅིག་གིས་འདི་གསུང་གི་འདུག་ཨ་རི་གིས་རྒྱ་ནག་དམངས་གཙོ་བསྒྱུར་ཐུབ་ཀྱི་ཡོད་ན་མེད་ན་རྒྱ་ནག་གིས་ཨ་རི་ཚུར་ཨ་ནི་དམར་ཤོག་དང་གཅིག་སྡུད་རིང་ལུགས་ལ་བསྒྱུར་ཡའི་ཉེན་ཁ་འདུག་ཟེར་ཅིག་དེ་འདྲ་གསུང་གི་འདུག་འདི་ག་ཚོད་བདེན་པ་རེད་ལོ། རྒྱ་མི་གི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་བཟོ་ཡ་བཟོ་རོགས་ཡང་མ་ག་ལ་ད་གཅིག་སྡུད་རིང་ལུགས་བཟོ་ཡ་ག་ལ་དེ་འདྲ་ག་ལ་ད་རྒྱ་མི་གི་ད་ཤུགས་རྒྱག་གི་ཡ་མ་ལ་ད་ང་ཚོ་དེ་འདྲ་ད་ཅིག་ལམ་སང་ལབ་ཐུབ་ཡ་ཡ་མ་རེད། ད་དེ་འདྲ་ག་ལ་ད་རྒྱ་མི་གི་ཞེ་པོ་ཞིག་བྱེད་ཐུབ་ཡ་ད་དེ་ཁག་པོ་རེད་ཟེར། ད་དེ་ག་ཟེར་ན་ཨ་རི་འདྲ་བོ་དང་ཆ་མཚོན་པ་ན། ཁ་ལོ་ད་ཅིག་རྩ་ཁྲིམས་ཀྱི་སྒང་ནས་ཡིན་ན་རེད། གཞུང་གི་སྒང་ནས་ཨ་ནི་མི་མང་གང་ཅིའི་ཐད་ནས་དེ་རྒྱལ་ཁབ་དེ་བརྟན་པོ་ཞེ་པོ་ཡང་མ་ནས་རྒྱལ་ཁབ་དེ་ཚང་ད་ཅིག་ཁ་ལོ་ད་ཚད་མཐོ་རུ་ཆགས་པ། འོ་དེ་འདྲའི་སྐབས་སུ་ད་རྒྱལ་ཁབ་གཞན་མ་ཅིག་གི་ཤུགས་རྐྱེན་དང་རྒྱལ་ཁབ་གཞན་མ་ཡི་དེ་རེད་ད་ཅིག་ཁ་ལོ་ད་ཆབ་སྲིད་ཁྲོད་ལ་བརྟེན་བྱས་ཨ་ནི་ཨ་རི་དེ་དེ་རེད་ད་ཅིག་ཁ་ལོ་དམངས་གཙོ་ནས་ཕར་དམར་ཤོག་ལ་འགྱུར་ཡ་ནི་ཏིག་ད་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་ག་ད་ད་ལྟ་ཟེར་ལ་ད་འདི་ག་ས་ཨ་རི་གི་ནང་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་སླེབས་པའི་འདྲ་བོ་དང་། ག་ད་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་ག་ད་ཨ་རི་ནང་ལ་ཆབ་སྲིད་ཀྱི་འཕོ་འགྱུར་ཏིག་ད་ལོགས་ཀ་གསར་བ་ཞིག་སླེབས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨ་རི་ནང་ལ་རྦད་དེ་ད་གང་ལྟར་ད་ག་ཟེར་དེ་ད་ཨི་རན་བྱང་ཀོ་རི་ཡ་དང་དེ་ཁོ་ཚོ་འདྲ་བོ་ནང་ལྟ་གི་གཞུང་ཅིག་སླེབས་ཀྱི་མེད་པ་ཡིན་ན་ད་གང་ལྟར་སྔར་དང་མ་འདྲ་བའི་ཏིག་གང་ལྟར་མི་གཅིག་སྒེར་འཛིན་གྱི་སྲིད་འཛིན་ག་ལ་ད་ཅིག་སྲིད་དབང་བཟུང་མེད་དེ་འདྲ་གི་དབྱེ་བ་འདྲ་བོ་ཞིག་ག་ད་དེ་ཟེར་ད་སླེབས་ཡ་འགོ་བཙུགས་པའི་བཟོ་འདྲ་བོ་ཞིག་རེད་ཤག་ད་ཡིན་ན་དེ་དུས་ཚོད་སླེབས་ཡ་གང་ལ་ཡང་དེ་ད་དེ་རྒྱ་མི་དང་ད་ར་ཤི་ཡ་ཁོང་ཚོ་གི་ད་རྦད་དེ་ཞེ་པོ་ཤུགས་རྐྱེན་དེ། བྱས་འདི་ད་གསལ་པོ་མི་འདུག་ཡིན་ན་ད་ཅི་ད་རྒྱ་ཁོ་ཚོ་འདི་ག་ད་ཆབ་སྲིད་ཀྱི་རྒྱབ་ལ་རྒྱ་ཉེ་རྒྱ་ག་ད་ཁོ་ཚོས་དེ་འདྲ་ད་ཅིག་ཡོད་ཅིག་དེ་འདྲ་ད་ཡར་ད་དཔེར་ན་ཁ་ས་འདི་ད་ཁ་ཤས་ལ་བྱས་ན་སྔོན་མ་2016ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་སྲིད་འཛིན་གྱི་འོས་བསྡུ་སྐོར་ཐོབ་ཡ་མ་ལོར། ད་ཡིན་ན་དེ་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ལ་ག་ད་ཕེ་ད་ཅིག་ཐེ་བྱུས་བྱས་ཨ་ནི་ཁོ་ཚོ་དཀྱིལ་མ་ལ་འཚང་བྱས་ག་ད་ཕེ་ད་འདྲ་མ་འདྲ་སྲིད་ཨ་ནི་ཌོ་ནལ་ཊམ་ལ་ཐོབ་པ་རེད་ལ་ཨ་ནི་དེ་འདྲ་ག་ད་ཕེ་ད་ཅིག་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་གི་ད་གནད་འགག་ལ་གཞི་བྱས་གང་ལྟར་ཅིག་ཨ་རིའི་ནང་ལ་ཆབ་སྲིད་སྒང་ནས་བརྟན་པོ་མེད་བཟོ་ར། ཨ་ནི་ཆབ་སྲིད་སྒང་ནས་དེ་དཀའ་ངལ་འཕྲད་སོང་རྒྱབ་ལོགས་ལ་རྒྱ་ཡིག་དེ་རྒྱ་མི་དང་ཁོ་ཚོ་ད་ཤུགས་རྐྱེན་དེ་བ་ད་གསལ་པོ་གསལ་རྐྱང་འགྲོ་རེད། ད་ལྟ་རྒྱ་ནག་གི་ཐོག་ལ་ཡ་ཨ་རི་གི་འབྲེལ་བ་ཟེར་དུས་ཙམ་པ་དཔེར་ན་དེ་ལ་ཡ་བསྟན་འཛིན་དབང་ཕྱུག་ལགས་དཔེར་ན་ནིག་སན་གྱི་སྐབས་ལ་རི་ཅར་ནིག་སན་སྲིད་འཛིན་རི་ཅར་ནིག་སན་སྐབས་ལ་ཡ་དཔེར་ན་69ནས་74སྐབས་དེ་ལ་ཡ། ཁོ་རང་གིས་རྒྱ་ནག་ལ་ཡ་ད་སྡིངས་ཆ་འདྲ་པོ་དེ་སྤྲད་ཡ་དེ་རྒྱལ་སྤྱིའི་ནང་ལ་སྡིངས་ཆ་སྤྲད་ཡ་དེ་ཐེ་ཝན་ནས་ད་ཐེ་ཝན་གྱི་དབང་ཆ་དེ་ག་དེ་མེད་པ་བཟོས་རོགས། རྒྱ་ནག་ཐེ་ཝན་རྒྱ་ནག་གི་ངོ་བོ་ལ་ཡ་ངོས་འཛིན་བྱས་པ་དེ་མེད་པ་ཆགས་པ་འདི་ཚོའི་སྒང་ལ་ཡ་ད་ནིག་སན་དང་འབྲེལ་བ་ཞེ་པོ་ཡོད་རེད་ཟེར་ཅིག་ཟེར་གྱི་འདུག་ག་ད་ཇི་མི་ཀར་ཊར་དང་ནིག་སན་གཉིས་ཀྱི་བར་དུ་ལ་ཡ་རྒྱ་ནག་སྒང་ལ་ཡ་ད་ཅིག་སུ་བློ་ཉེ་ཡ་བྱུང་བ་རེད། ཆབ་སྲིད་ཀྱི་གཡོ་འགུལ་འདི་ནང་ལོགས་ལ་ཡ་ཐེ་བྱུས་དང་ཅིག་འདུག་པ་ལག་པ་བརྐྱང་ཡ་འདྲ་པོ་དེ་ཁོ་གཉིས་སུའི་སྐབས་དེ་ལ་ཡ་ཨ་རིའི་ངོས་ནས་ཤུགས་ཆེ་ཡ་བྱུང་ཡོད་རེད་ལོ། ལགས་སོ་ག་ལ་ད་སྤྱིར་བཏང་དེ་ལྟ་ཁ་གསལ་དེ་ཨ་རི་དང་རྒྱ་མི་གཉིས་བར་གྱི་འབྲེལ་བ་ད་ཁོ་གཉིས་བར་ལ་འབྲེལ་བ་བཟོ་ཡ་བཟོ་ར་དེ་མ་ཁ་ད་ཁོ་གཉིས་ཕར་ཚུར་ད་ཅིག་འབྲེལ་བ་བྱས་དེ་སྒང་ལ་ད་ང་རང་ཡིན་ལྟ་ན་ཤུགས་མང་བ་རྒྱག་མཁན་དེ་ནིག་སན་དང་ནིག་སན་གྱི་དེ་ད་དེ་སྐབས་སུ་ད་འདི་རོ་ཁ་ཕྱི་སྲིད་དྲུང་ཆེ་ཀི་སིན་ཇར་བ་ཁོང་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འགོ་བཙུགས་ཡ་བཟོ་ར་ནི་ཁོང་ཚོ་ཤུགས་དེ་བརྒྱ་ཆ་མང་བ་རོ་གང་ལྟར་ཅིག་རྒྱབ་རེད། ད་དེ་སྐབས་སུ་ད་ང་ཚོ་ད་ནིག་སན་དང་ཀི་སིན་ཇར་ཚོ་སྐབས་སུ་ད་དེ་གྲང་དམག་གི་འདི་རོ་ད་ཁ་ང་ཚོ་བས་དེ། ད་ལྟེ་བ་འགྲོ་རོགས་ད་དེ་སྐབས་སུ་གྲང་དམག་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་ཡོད་པ། འོ་དེ་འདྲའི་སྐབས་སུ་ད་ནིག་སན་དང་ཀི་སིན་ཇར་གྱི་ངོས་ནས་ཐའེ་ཝན་ལ་རྒྱ་མི་དེ་གལ་ཆེ་མཐོང་གི་རོགས། ད་གང་ལྟར་ཐའེ་ཝན་ལ་ཞེ་པོ་རོགས་པ་བྱས་རྗེས་ཨ་ནི་ཨ་རི་ལ་ད་ཅིག་ཆབ་སྲིད་གང་རེད་ཡིན་ན་རེད་གང་ལྟར་དཔལ་འབྱོར་གང་རེད་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁེ་བཟང་ཡིན་ན་རེད་ཡང་ཞེ་པོ་ཞིག་གང་ལྟར་བས་ད་ཅིག་རག་གི་ཡམ་དེ་འདྲ་སོང་ཙང་དེའི་སྐབས་སུ་ཁོང་ཚོ་ངོས་ནས་ད་གང་ལྟར་ཐའེ་ཝན་དེ་ཡ་མེད་བཏང་རྗེས་ཨ་ནི་ཐའེ་ཝན་ལ་ད། ཁ་ལོ་ད་ཅིག་རྒྱལ་སྒོ་ཕྱེ། ཨ་ནི་ཐའེ་ཝན་ལས་ང་ད་ཅིག་རྒྱ་གར་དེ་རྒྱ་མི་རྒྱ་ནག་དམར་ཤོག་དེ་མཐོང་བ་སོང་ཙང་ཨ་ནི་ད་དེའི་སྐབས་སུ་ད་ཅིག་ནིག་སན་ད་ནི་ཀི་སིན་ཇར་ངོས་ནས་ད་ཅིག་རྒྱ་ནག་ལ་འབྲེལ་བ་བྱས། རྒྱ་ནག་ལ་འབྲེལ་བ་བྱས་ཙམ་མ་ཡིན་པ་ད་ཁོ་རང་གཉིས་ཆ་ཕར་རྒྱ་ནག་ལ་འགྲོ་བྱས་ད་དེ་མའོ་ཙེ་ཏུང་དང་ཀྲའོ་ཝེ་ལན་ཁོ་ཚོ་ཐུག་གས་དེ་འདྲས་གང་ད་ཅིག་འབྲེལ་བ་དེ་ཚོ་ནི་གང་ད་ཅིག་འགོ་བཙུགས་རོགས། འོ་དེ་སོང་ད་གང་ད་ཕེ་ད་ཅིག་འབྲེལ་བ་འགོ་བཙུགས་ཉེ། ཡང་མ་གང་ལྟར་ཕེ་ད་ཅིག་དང་པོ་དེ་གང་ལྟར་འགོ་བཙུགས་ཉེ་གང་ལྟར་ཁོང་ཚོ་འདྲ་བོ་ཅིག་ཤ་ད་ནི་ད་དེ་གི་རྗེས་ལ་ད་རྒྱ་ནག་ནང་ལ་ཡང་དེ་རེད་ཏིང་ཞའོ་ཕིང་སླེབས་ད་ནི་དེ་གི་རྗེས་ལ་ད་ཨ་རི་ནང་ལ་ད་ལྟ་ཇི་མི་ཀར་ཊར་ཁོང་ཚོ་སླེབས་བྱས་ནི་ད་ཕར་ཚུར་འབྲེལ་བ་དེ་ད་ཁོང་ཚོ་བཙུགས་པ་ད་ཏིག་ད་དྲག་རྒྱས་རུ་བཏང་ཙམ་ཞིག་མ་གཏོགས་ཏིག་ཤུགས་ཆེ་དེ་གང་ལྟར་ད་ཅིག་ནིག་སན་ཁོང་ཚོ་ཡི་ད་ཅིག་འགོ་བཙུགས་རྒྱུ་རོ་རེད་ཤག་འདི་ད་ལྟ་ཁོ་རང་ཚོའི་དམིགས་ཡུལ་དང་པོ་ཟིན་ཡོང་དུས་ཙམ་པ་ད་རྒྱ་ནག་འདི་ཅིག་འཛམ་བུ་གླིང་གི་དམངས་གཙོའི་གི་སྒྲོམ་གཞི་ནང་ཚུར་ཁྲིད་ཡ་ཟེར་ཡ་ཅིག་ཡོད་རེད་པ། འདི་ཁྲིད་ཡ་གི་འཆར་གཞི་འདི་སྲིད་འཛིན་རིམ་པའི་སྒང་ལ་འདི་བསམ་བཏང་འདུག་ཨ། ད་འདི་ཁྲིད་ཡ་ཐབས་ཤེས་བྱེད་དུས་ཙམ་པ། ག་རེ་བྱས་ནས་འདི་དཀའ་ངལ་འདྲ་པོ་འདི་ད་ལྟ་དཔེར་ན་ད་ལྟ་ད་གིན་ང་གཉིས་བཀའ་མོལ་ནང་ལོགས་ལ་ཡ་བསྟན་འཛིན་དབང་ཕྱུག་ལགས་འདི་གསུངས་སོང་། ཞི་ཅིན་ཕིང་ད་ལྟ་ཤུགས་ཆེ་རུ་དམར་ཤོག་ཕྱོགས་ལ་ཡ་ཤུགས་ཆེ་རུ་ཕྱིན་བྱས་མའོའི་ཁ་ཕྱོགས་ལ་ཕར་འགྲོ་གི་ཡོད་ས་རེད་ཅེས་ཡོད་རེད་གསུངས་རེད་པ། བྱེད་དུས་ཙམ་པ། འདི་འདྲའི་འགྲོ་ཡ་གི་རྒྱུ་རྐྱེན་འདྲ་པོ་དེ་ནང་ལོགས་ལ་ཨ་མི་རི་ཀའི་འཐུས་ཤོར་དེ་འདྲ་གལ་ཕྱིན་ཡོད་རེད་པས་ལགས། ག་རེ་ཕྱིན་འཐུས་ཤོར་འདྲ་པོ་ག་རེ་ཕྱིན་འདུག་དགོངས་ཀྱི་འདུག་ལགས་སོ། ག་ལ་ད་དེ་དེའི་སྒང་ད་དེ་འཐུས་ཤོར་འགྲོ་སྟངས་དེ་སྒང་ལ་ ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ད་ལྟ་ང་ཚོ་ཆབ་སྲིད་དཔྱད་པ་ཞིག་ཡང་མང་པོ་ཞེ་པོ་ཞིག་ག་རེ་ལབ་རེད་ཟེར་ན། ད་དེ་གང་ལྟར་ད་ལྟ་ང་ཚོ་ཨ་རི་ཡིན་ན་རེད། ཨ་རི་ཙམ་མ་ཡིན་པ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ད་ལྟ་དམིགས་སུ་བཀར་གྱི་ད་ལྟ་ཅིག་རྒྱ་མི་གི་སྲིད་བྱུས་དང་ཨ་ནི་རྒྱ་མིའི་སྒང་ལ་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་མཁན་ཡང་མ་དེའི་སྒང་ལ་སློབ་སྦྱོང་བྱེད་རོགས། འོ་ཁོང་ཚོ་གིས་ད་བས་ཉམས་ཞིབ་བྱེད་སྟངས་དང་པོ་རང་ནས་བས་ནོར་ཚར་ལོ། ད་རྡོག་རྡོག་བཤད་ན་ཁོང་ཚོ་ངོས་ནས་དངོས་གནས་ཚུལ་གྱི་རྒྱ་མི་ལབ་མཁན་གྱི་རྒྱ་མི་མི་མང་ཡང་མིན་ན་རྒྱ་མི་གི་གཞུང་ཨ་ནི་རྒྱ་མིའི་འགོ་ཁྲིད་ཚོ་ག་རེ་ཡིན་མིན་མགོ་ཚོས་ཡོད་མ་རེད། ད་རྡོག་རྡོག་བཤད་ན་ཁོང་ཚོ་གི་ཉམས་ཞིབ་དེ་རྦད་དེ་ད་ལོགས་ཀ་ཞིག་སླེབས་ཙང་འདི་ད་ལོགས་ཀ་ཆགས་སོང་ཙང་མཐའ་མ་དེ་ལ་ཕེབས་ད་ཅིག་འབྲས་བུ་དེ་ཡང་རྦད་དེ་ད་གང་ལྟར་ལོགས་ཀ་ཐད་ལ། ད་དཔེར་ན་ད་སྔོན་མ་ད་རྒྱ་མི་དང་ཨ་རི་དང་པོ་འབྲེལ་བ་འགོ་བཙུགས་སྐབས་སུ་འདི་སྐབས་སུ་ད་ཨ་རི་གཞུང་ཙམ་མ་ཡིན་པ་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ད་སྲིད་བྱུས་ཉམས་ཞིབ་ཁང་ལ་འོ་རེད་ཡང་ད་གང་ལྟར་ད་ཅིག་གནས་ཚུལ་ཞིབ་མོ་མང་པོ་ཡོད། དེ་རིང་ག་ད་ཕའི་རེ་བ་དང་ཚོད་དཔག་རྒྱག་ཡོད་རེད། ད་མཐའ་མ་དེ་ལ་རྒྱ་མི་གི་ཅིག་དམངས་གཙོ་ལ་འགྱུར་ཡ་སོགས་ལ་ཡང་མིན་ན་རྒྱ་མི་ད་ད་ཅིག་ཨ་རི་རུ་ཆགས་ཡ་དེ་རིང་ག་ད་ད་ཅིག་ད་ཁོང་ཚོ་གི་ཉམས་ཞིབ་སོགས་མང་པོ་བྱས་རེད། ཡང་མཐའ་མ་དེ་ལ་ད་དེ་གས་བྱུང་ཡ་མ་རེད། ད་དཔེར་ན་ག་ཟེར་ན་དེ་ད་ཨ་རི་ཙམ་མ་ཡིན་པ་དཔེར་ན་ག་ཟེར་རྒྱ་ནག་ཙམ་མ་ཡིན་པ་སྔོན་མ་1991གི་ལོ་དེ་ལ་ད་ཨུ་རུ་སུ་འཐོར་ཚར་རེད་རྗེས་ལ། ད་ཨ་རི་གི་ནང་རྩོམ་པ་པོ་སྐད་གྲགས་ཆེ་བ་ད་ཁོ་རང་གི་མིང་ལ་ད་དེ་ག་ཟེར་ཧྥུ་ཀུ་ཡ་མ་ཡིན་ན་ཅིག་ལབ་ཀྱི་རེད། ཁོ་གི་རྩོམ་ཅིག་བྲིས། རྩོམ་ཅིག་ག་རེ་བྲིས་ཟེར་ན། End of History Last Man ལབ་ཡིན། དེ་འདྲའི་རྩོམ་ཅིག་ད་དེ་གི་རྩོམ་དེ་དེ་སྐབས་སུ་སྐད་གྲགས་ཞེ་པོ་རེད། ད་དེ་རྩོམ་དེ་ག་རེ་ཟེར་ན་ད་འཛམ་གླིང་ནང་ལ་དམར་ཤོག་གི་དབང་ཆ་ཟིན་པའི་དང་དམར་ཤོག་གི་ད་སྲིད་དབང་བྱེད་པ་འོ་དེ་དཔེ་འདི་ད་མཇུག་སྒྲིལ་ཚར་རེད་ཟེར་ནས། ད་དེ་གི་རྗེས་ལ་ད་དམངས་གཙོ་དེ་ཞེ་པོ་འཕེལ་རྒྱས་འགྲོ་ཡའི་དུས་ཚོད་ཡང་མིན་ན་དམངས་གཙོ་དཔེ་དེ་དར་འཕེལ་འགྲོ་ཡའི་དུས་ཚོད་ཅིག་རེད་ལབ་ནས་དེ་འདྲའི་གང་དུ་ཁོ་རང་རྩོམ་བྲིས། རྩོམ་བྲིས་ཙམ་མ་ཡིན་པ་དེའི་སྐབས་སུ་རྩོམ་དེ་ཞེ་པོ་སྐད་གྲགས་ཆགས་རེད། དེ་ཡིན་ན་ད་ད་ལྟ་དེ་ལ་ད་དེ་གི་རྩོམ་དེ་ཨིན་ཇི་སྐད་དུ་མ་སོང་ན་ཕ་ལོབ་ཆགས་ཤག་ལ། ཕ་ལོབ་ག་ཆགས་ཟེར་ན། ད་ལྟ་དེ་ལ་རྒྱ་མི་དང་བྱང་ཀོ་རི་ཡ་དང་ཁོང་ཚོ་ཤུགས་ཆེ་རུ་འགྲོ་ཡོད་རེད། ཁོང་ཚོ་རྦད་དེ་དམངས་གཙོ་འགྱུར་བའི་ཚབ་ལ་གང་ལྟར་ཞེད་སྣང་ཚ་འགྲོ་བ་འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་སྐབས་སུ་ལ་ནི་གང་ལྟར་ཨ་རི་གི་དེ་རེད་ད་ཅིག་ཁ་ལོ་ད་དམངས་གཙོ་དང་ད་གང་ལྟར་དམར་ཤོག་འདི་ག་ལ་ཉམས་ཞིབ་བྱེད་མང་པོ་ཞེ་པོ་ཞིག་གང་ལྟར་རྒྱ་ནག་ལ་ཉམས་ཞིབ་བྱེད་ད་ནོར་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ད་ལྟའི་ཆར་སླེབས་བསྡད་འདུག་འོ་ལགས་སེ། ད་ད་ལྟ་འདི་ནས་འདི་བརྒྱུད་རིམ་འདི་ནང་ལོགས་ལ་དཔེར་ན་དབང་ཕྱུག་ལགས་ད་ལྟ་འདི་ཐུག་རྒྱུ་ཡོད་རེད། དཔེར་ན་བིལ་ཀི་ལིན་ཊོན་གྱི་སྐབས་ལ་ཡ་རྒྱ་ནག་འདི་ད་ད་གི་སྤྱི་བཏང་ནས་མ་གཞི་ཇི་མི་ཁར་ཊར་གྱི་སྐབས་དེ་ལ་ཡ་ཝེན་ག་ས་དེ་རྒྱ་ནག་གི་ཏིང་ཞའོ་ཕིང་གིས་ད་རྒྱ་ནག་གུ་ཡངས་ཀྱི་སྲིད་ཇུས་དང་ཚོང་འབྲེལ་གྱི་ཐོག་ནས་འཛམ་བུ་གླིང་ལ་སྒོ་ཕྱེ་ཡ་དེ་འགོ་བཙུགས་པ་རེད་བ། འདི་དུས་སྐབས་ཅིག་ཟིན་བྱས། ཇི་མི་ཁར་ཊར་སྐབས་ལ་ཡ་འབྲེལ་བ་ཞེ་པོ་ཅིག་ཤུགས་ཆེ་རུ་བཏང་བ་རེད། བོད་ཀྱི་གནས་ཚུལ་ཐོག་ལ་ཡིན་པ་ཡིན་ན་དེ་དུས་རྒྱ་ནག་དང་། དཔེར་ན་ཇི་མི་ཁར་ཊར་གཞུག་གུ་ཨ་ད་87དུ་བ་རྒྱ་ནག་ཕྱིན་འདུག་ཨ། རྒྱ་ནག་ཕྱིན་དེའི་སྐབས་བོད་ནང་ལོགས་ལ་ཕྱིན་འདུག་ཨ། ད་ཨ་ད་གཞུག་གུ་བོད་ནང་ལ་ཕྱིན་བྱས་ཕ་གིའི་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་ཡ། སྤྱི་བཏང་སྔོན་ལ་བཀའ་མོལ་དེ་འདྲ་གང་ཡང་གནང་ཡོད་ས་མ་རེད། དེ་ནས་གཞུག་གུ་གསར་འགོད་གསལ་བསྒྲགས་དེ་འདྲ་སྐབས་ལ་ཡ་བོད་ནང་ལོགས་གནས་སྟངས་དེ་སྐྱོ་པོ་འདུག་ཟེར་ཅིག་ཁོ་རང་འདི་འདྲ་བཤད་འདུག་ཨ། ད་གང་ལྟར། འདི་བརྒྱུད་རིམ་འདི་འདྲ་ཅིག་གི་ནང་ལོགས་ལ་རྒྱ་ནག་དམངས་གཙོ་ཅན་ལ་འགྱུར་ཡ་འདི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ཡིན་པ་ཁྱེད་རང་དེ་ད་ལྟ་གསལ་པོ་ཞིག་གསུངས་སོང་། ཡིན་ནའི་བིལ་ཀི་ལིན་ཊོན་སྐབས་ལ་ཡ་དཔལ་འབྱོར་གྱི་ཐོག་ནས་སྒོ་ཕྱེ་ཡ་ཅིག་འདུག་ཨ། ཤུགས་ཆེར་བཏང་འདུག་ཨ། རྒྱ་ནག་ཡང་འདི་རྒྱ་ནག་དཔེར་ན་འཛམ་བུ་གླིང་གི་སྡིངས་ཆའི་ནང་ཚུར་ཁྲིད་པ་ཡིན་ན་དམངས་གཙོ་འགྱུར་ཡ་ལ་རེ་བ་ཆེ་བ་ཡོད་པ་ཅིག་བསམ་བློ་བཏང་ཡོད་རེད་ཟེར་བཤད་ཀྱི་འདུག་ཨ། འདི་སྐབས་དེ་འཕེལ་རིམ་འདི་ནང་ལ་ཡ་ཅིག་བཟང་བའི་ཆ་རེད། ནོར་འཁྲུལ་ཤོར་ས་རེད་པ་འདི་ག་རེ་ག་རེ་ཤོར་སོང་དགོངས་འདུག་ལགས་སོ། ག་ལ་ད་དེ་ད་ལྟ་ག་ས་རྒྱ་ནག་གི་ད་ཅིག་རྒྱ་ནག་དེ་དཔལ་འབྱོར་སྒང་ནས་ད་ཕྱི་ལོགས་ལ་སྒོ་ཕྱེ་བཟོ་ར་ཡང་མ་ཕྱི་ལོགས་མཉམ་དུ་ཚོང་རྒྱག་མཁན་འདྲ་བོ་ད་ཅེ་ད་ཏིང་ཞའོ་ཕིང་གིས་འགོ་ར་བཙུགས་ར། ད་དེ་སྐབས་སུ་ང་ཚོ་ག་ས་དེ་ད་ངས་དེ་མིང་ཡང་དྲན་པ་བྱས། ད་ག་ད་དེ་འདྲའི་ཅིག་སྲིད་ཇུས་གུ་ཡངས་ཞེ་པོ་ཞིག་ག་ད་ཅིག་བཏང་ར། དེ་སྐབས་སུ་ད་དེ་ག་ས་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་ད། ཁོང་ཚོ་ད་ལྟ་གླེང་སློང་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། འདིའི་སྐབས་སུ་ཏེང་ཞའོ་ཕིང་གི་ངོས་ནས་དཔལ་འབྱོར་གྱི་ཐོག་ནས་གུ་ཡངས་བཏང་ཙམ་མ་ཡིན་པར་ཆབ་སྲིད་ཀྱི་ཐོག་ནས་ཏེང་གུ་ཡངས་བཏང་ཡང་དེ་རིང་འཆར་གཞི་ཅིག་ད་ཕལ་ཆེར་ཡོད་ས་རེད། ད་ཡིན་ན་འདིའི་སྐབས་སུ་ཆབ་སྲིད་ཐོག་ནས་གུ་ཡངས་མ་བཏང་སྔོན་ལ་1989གི་ལོ་དེ་ལ་ད་ལྟ་དེ་རྒྱ་ནག་ནང་ལ་ཐེ་མན་གྱི་དེ་རྙོག་དྲ་དེ་ཞེ་པོ་ཅིག་བྱུང་བ། འོ་དེ་ནས་ད་ག་ད་ཆབ་སྲིད་ཐོག་ནས་གུ་ཡངས་བཏང་ཡང་དེ་གུ་ཡངས་ཅིག་བཏང་ཡོད་ན་རྦད་དེ་ཞེ་པོ་ཤུགས་ཆེ་བོ་དེ་འདྲ་ད་བཏང་ཡོད་མ་རེད། ད་དཔེར་ན་ཏེང་ཞའོ་ཕིང་སྐབས་སུ་ཆབ་སྲིད་སྒང་ནས་གུ་ཡངས་དཔེར་ན་ད་ག་རེ་ཟེར་དེ། ད་དམར་ཤོག་ནང་ལ་འགོ་ཁྲིད་ཅིག་རྦད་དེ་དུས་ཡུན་རིང་པོ་རྦད་དེ་ད་ག་དབང་ཆ་ཚང་མ་ཟིན་མེད་དེར་གང་ཡང་མ་ཡིན་པ་ལོ་5ཙམ་གྱི་རྗེས་ནས་དེ་རེད་ད་ཅིག་མི་དེ་འགྱུར་བ་བཏང་དགོས་བཟོ་ར། ཨ་ནི་དེ་འདྲའི་འགྲོ་སྟངས་དེ་སྐབས་སུ་ཏེང་ཞའོ་ཕིང་ཅིག་ཟེར་བ། ཨ་ནི་དེ་ནང་ལྟར་གྱི་སྤྱིར་བཏང་ཆབ་སྲིད་སྒང་ནས་ད་འགྱུར་བ་ཁ་ཤས་བཏང་ཡས་དེ་འདྲ་ཅིག་ཁོ་ལ་ད་འཆར་གཞི་ཡོད་ས་རེད། དེ་ཡིན་ན་དེ་སྐབས་སུ་ད་ཅིག་ཐེ་མན་གྱི་རྙོག་དྲ་དང་ཨ་ནི་མི་མང་གི་དེ་རེད་ད་ཅིག་དམངས་གཙོ་ཆེད་དུ་ད་ངོ་རྒོལ་ཤུགས་ཆེ་དེ་འདྲ་གི་ད་རྒྱུ་མཚན་བཏོན་བྱས་ཨ་ནི་ཁོ་ཡི་གང་ལ་ད་ཅིག་ངོ་ཁ་ལ་ད་ཅིག་འགྱུར་བ་དེ་བཏང་ཐུབ་ཡག་མ་ལ་དེ་འདྲ་ཡང་ད་ལྟའི་ཆར་ཅིག་གླེང་སློང་བྱེད་མཁན་ད་ཡོད་རེད་བ། འོ་དེ་ཚོ་ལྟ་གང་ད་སྤྱིར་བཏང་དེའི་སྐབས་སུ་ཏེང་ཞའོ་ཕིང་ལ་ཆབ་སྲིད་སྒང་ནས་ཏེང་ཡང་གི་ཅིག་འགྱུར་བ་བཏང་བདེན་པ་ཅིག་ཡོད་པའི་བཟོ་ལྟ་ཞིག་རེད་ཤག་འདི་སྐབས་དེ་ལ་བོད་ནང་ལོགས་ལ་ཡིན་ནའི་ད་ལྟ་བསྟན་འཛིན་དབང་ཕྱུག་ལགས་བོད་ནང་གཉེན་འཕྲད་ལ་འགྲོ་ཡ་དེ་སྒོ་ཕྱེ་ཡ་བྱས་པ། བོད་ཕྱི་ལོགས་ནས་དེ་ནས་ད་ལྟ་79 80 81དུ་བ་ལ་ཡ། ཁོ་རང་གིས་ད་ལྟ་བོད་བཙན་བྱོལ་ ད་བོད་བཙན་བྱོལ་ནང་ལ་ཡ་བཞུགས་གདན་འཇགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡ་འབྲེལ་བ་བྱེད་ཡ་དེ་དུས་དུས་འགོ་ཚུགས་པ་རེད་བ། འདི་གུ་ཡངས་ཀྱི་རྣམ་པ་གཅིག་རེད་བ། ད་ཆབ་སྲིད་ཀྱི་ཐོག་ནས་ཞེ་པོ་གུ་ཡངས་པོ་ཆགས་པ་མ་རེད་པས། ད་འདི་བོད་ཀྱི་གནས་ཚུལ་ཐོག་ལ་ཡ་དེ་དུས་གུ་ཡངས་པོ་འདི་དཔེར་ན་ལོ་10་རིང་ག་79་ནས་ཅིག་89་བར་དུ་ལ་ཡ། ཅིག་ཏེང་ཞའོ་ཕིང་གི་ལྟ་ཚུལ་ཅིག་ཡོད་རེད་བ། ཆབ་སྲིད་ཀྱི་ལྟ་བ་འདིའི་ཐོག་ལ་བོད་པ་ལ་ཡ་འགྱུར་བ་འདི་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། དེ་ནས་དེ་བ་ལ་སྐྱོན་ག་རེ་ལྷག་ཡོད་རེད། འདི་ནང་དཔྱད་པ་ཅིག་གནང་བ་ཡིན་ན་ག་རེ་རེད་ཟེར་གྱི་ཡོད་ན་ལོ། ལགས་སོ། ག་ལ་ད་ང་ཚོ་འདི་ད་ཏེང་ཞའོ་ཕིང་དེ་ད་རྒྱ་ནག་གི་ག་རེ་ཟེར་དེ་སྲིད་འཛིན་བྱེད་སྐབས་སུ་ད་ཅིག་རྒྱ་ནག་ཙམ་མ་ཡིན་པ་ད་བོད་ནང་ཏེ་ཡིས་དེ་སྐབས་སུ་གུ་ཡངས་ཀྱི་དེ་རེད་ཅིག་སྲིད་ཇུས་ཅིག་སླེབས་རོགས། ད་དཔེར་ན་ད་ལྟ་ང་ཚོ་བཙན་བྱོལ་གཞུང་དང་ད་རྒྱ་ནག་གཉིས་བར་ལ་འབྲེལ་བ་བྱས་ཙམ་མ་ཡིན་པ་ད་དེའི་སྐབས་སུ་ད་དེ་ད་བོད་ཕྱི་ནང་གཉིས་ལ་ཡོད་རྒྱུ་གི་ད་བོད་པ་ཚང་མ་ཕར་ཚུར་གཉེན་སྒྲིག་བྱས་དེ་འདྲ་གི་ད་འགྱུར་བ་མང་པོ་ཞེ་པོ་ཞིག་ག་ད་དེའི་སྐབས་སུ་སླེབས། དེ་ནས་དེའི་སྐབས་སུ་སླེབས་པ་ན་ག་ད་ཏེང་ཞའོ་ཕིང་གི་ཆབ་སྲིད་ག་ད་ཐག་པ་དེ་སླེབས་ན་རྦད་དེ་ཐག་པ་དེ་རྦད་དེ་ཡང་ཁོས་སླེབས་ཡོད་མ་རེད། ག་ལ་གང་འཚམ་ཅིག་ག་ད་རྦད་ད་ཅིག་ཅིག་ཟིན་དེར་ད་དེ་ཟིན་མེད་ད་ངས་གཉིས་ལ་བཤད་པ་ནང་ད་གི་རྒྱ་ནག་ནང་ལ་ད་89་ལ་ད་རྙོག་དྲ་འདི་ཙམ་མ་ཡིན་པ་བོད་ནང་ལ་ད་ཕལ་ཆེར་89་ལ་ཡང་དེ་མི་མང་གྱེན་ལངས་ག་ད་བོད་ད་ཅིག་དེ་སྐབས་སུ་ག་ད་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་བྱུང་བ་འོ་དེ་འདྲ་སོང་ཙང་ད་རྡོག་རྡོག་ག་ད་དེ་སྐབས་སུ་ཏེང་ཞའོ་ཕིང་གི་སྲིད་ཇུས་ཟིན་སྟངས་དེ་རྦད་དེ་སླེབས་བཞག་ཡིན་ན་ཨ་ནི་དམར་ཤོག་ཚོགས་པ་དེ་ཐོ་རེ་དང་ཨ་ནི་ཁོང་ཚོའི་དབང་ཆ་དེ་ལ་ཕར་དོ་ཕོག་ཞེ་པོ་ཞིག་སྤྲད་ཉེན་ཁ་ཡོད་དེ་ཕལ་ཆེར་ད་ཏེང་ཞའོ་ཕིང་འགོ་ཚུགས་ཟེར་བ་འོ་དེ་འདྲ་གི་གནད་འགག་དང་གཞིགས་བྱས་ག་ད་ཁོའི་ཐག་པ་དེ་སླེབས་ཙམ་ཞིག་མ་གཏོགས་རྦད་དེ་སླེབས་མ་ཡིན་པ་ཧ་ད་དཀྱིལ་མ་དེ་ལ་ཟིན་དེ་དེ་འདྲ་གི་ད་ཅིག་ཁོ་རང་གི་ཁ་ལོ་ད་སྲིད་ཇུས་ཟིན་སྟངས་ལ་འོ་དེ་འདྲ་ག་ད་ཕར་འགྱུར་བ་ཞིག་བཏང་མེད་རེད་བསམ་གི་རེད་ཤག་ད་ལྟ་དེ་དཔེར་ན་79 80 81 དུ་བ་ལ་བོད་ནང་ལོགས་ལ་ཡ་དངོས་ཐོག་བདེན་འཚོལ་གྱི་སྐུ་ཚབ་ཚོགས་ཆུང་ཕར་ཕེབས་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕར་བོད་ནང་ལོགས་ཕེབས། དེ་བྱུང་ཡག་དེ་གས་མང་པོ་ཞིག་རྒྱབ་ལོགས་ལ་ཡ་ཨ་མི་རི་ཀའི་དེ་དུས་ད་ལྟ་དེ་ང་ཚོ་ཡ་ཁུངས་གཏུགས་ཡོང་དུས་ཙམ་པ་ཇི་མི་ཀར་ཊར་གྱི་སྲིད་འཛིན་སྐབས་དུ་བ་ཁེལ་འགྲོ་གི་འདུག་ཨང་། དེ་དཔེར་ན་འདིའི་སྐབས་དུ་བ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་རི་ནང་ཆིབས་བསྒྱུར་གནང་ཡག་ཐེངས་དང་པོ་བྱུང་བ་རེད། 79་ལོ་ལ་ཡ། འདི་ནས་80 81 79་དུ་བ་གཡས་གཡོན་འདི་ལ་ཡ་སྐུ་ཚབ་ཚོགས་ཆུང་བོད་ནང་ཕེབས་ཡག་དེ་གས་ཚང་མ་བྱུང་བྱས་ད་བོད་དང་རྒྱ་ནག་བོད་ཕྱི་ནང་གཉིས་ལ་འབྲེལ་བ་བྱུང་། བོད་དང་རྒྱ་ནག་བར་དུ་གི་འབྲེལ་བ་དེ་ཡང་ཕྲན་བུ་ཡག་རུ་ཕྱིན་པའི་བཟོ་འདྲ་ཅིག་དེ་ལ་ཇི་མི་ཀར་ཊར་གྱི་ཤུགས་རྐྱེན་དེ་འདྲས་ཡོད་རེད་ཟེར་འདྲས་གསུང་གི་འདུག་ཨང་། ད་དེ་ཆེ་ཆུང་ལ་མ་ལྟོས་པའི་དེའི་སྐབས་ལ་ཨ་རི་དང་ད་རྒྱ་ནག་བར་འབྲེལ་བ་ཅིག་ཟབ་རུ་ཕྱིན་བསྡད་ཡོད་རེད། བོད་པ་དང་རྒྱ་ནག་བར་ཡང་འབྲེལ་བ་ཅིག་ཤུགས་ཆེར་འགྲོ་ཡ་ཡོད་རེད། ཨ་རི་དང་བོད་ཨ་རི་གི་བོད་ཐོག་ལ་ཡང་ལངས་ཕྱོགས་དེ་མ་འདྲ་བ་རེ་ཆགས་འགྲོ་གི་ཡོད་རེད་པ། དེའི་སྐབས་དེ་ལ་ཡང་ད་ལྟ་ང་ཚོ་ཚོད་དཔག་རེ་བྱས་པ་ཡིན་ན་ག་རེ་ག་རེ་བྱུང་ཡོད་རེད་དགོངས་ཀྱི་འདུག་ཨང་། ཟེར་དེ་ག་ལ་ད་དེ་ལྟ་ག་རེ་ཟེར་དེ། དེ་ལྟ་བོད་པ་སྐུ་ཚབ་ཕར་རྒྱ་ནག་ལ་འགྲོ་ཨ་འདི་ཙམ་མ་ཡིན་པ་ད་གང་ལྟར་བོད་དང་རྒྱ་མི་གཉིས་བར་ལ་ད་བཙན་བྱོལ་གཞུང་དང་ཨ་འདི་ལྟ་དེ་རྒྱ་མི་གཞུང་གཉིས་བར་ལ་འབྲེལ་བ་བྱས་དེ་ག་ལ་རྒྱ་གང་ལྟར་ཨ་རི་གི་གནོན་ཤུགས་དང་ཨ་ནི་ཨ་རི་གི་ཐེ་ཇུས་ཞེ་པོ་ཡོད་པ་ད་གང་ལྟར་གསལ་པོ་གསལ་རྐྱང་རེད། ད་དེའི་སྐབས་སུ་དཔེར་ན་རྒྱ་མིའི་ཐོག་ལ་ཆ་མཚོན་པ་ན་ད་དཔལ་འབྱོར་དང་དམག་ཁ་ནས་ཞེ་དྲག་སྟོབས་ཤུགས་ཟེར་མཁན་ཡོད་མ་རེད། ད་དེའི་སྐབས་སུ་གང་ལྟར་ཨ་རི་གིས་ག་རེ་བཤད་བཤད་འགྲོ་ཡང་གང་ལྟར་ཨ་རི་གང་ལྟར་བོད་གནོན་ཤུགས་ཤིག་སྤྲད་པ་ན་ཨ་ནི་ཁོང་ཚོ་ཅིག་གང་ལྟར་མ་བྱེད་རང་བྱེད་འདྲ་བོ་ཞིག་གང་ལྟར་ཅིག་གཏུག་བསྡད་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་འདི་ཨ་རིའི་སྲིད་འཛིན་ཇི་མི་ཀར་ཊར་ཙམ་མ་ཡིན་པ་ད་དཔེར་ན་ག་རེ་ཟེར་བིལ་ཀི་ལིན་ཊོན་དང་ཨ་ནི་དེ་འདྲ་དེ་ཨོ་བྷ་མ་ཁོང་ཚོ་ཚང་མ་ངོས་ནས་རྒྱ་མི་གཞུང་ལ་ཞེ་པོ་ཞིག་ད་གནོན་ཤུགས་སྤྲད་སོང་རེད། ཡང་མ་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་ཐེ་ཇུས་མང་པོ་བྱས་རེད། གང་ལྟར་ད་ཅིག་གོང་ས་མཆོག་སྐུ་ཚབ་མཉམ་དུ་ཐུག་དགོས་ཀྱི་ཡོད། ཡང་མ་བཙན་བྱོལ་གཞུང་མཉམ་དུ་འབྲེལ་བ་བྱས་ཏེ་ད་གང་ལྟར་བོད་རྒྱ་གི་དཀའ་རྙོག་སེལ་དགོས་ཡོད་ག་ལ་གང་ལྟར་བོད་ད་ཅིག་གནོན་ཤུགས་མང་པོ་ཞེ་པོ་ཞིག་སྤྲད་རེད་བ། འོ་དེ་ནང་དེ་ད་གང་ལྟར་དེའི་སྐབས་སུ་རྒྱ་གང་ལྟར་ཅིག་སྲིད་འཛིན་དེ་ད་ཇི་མི་ཀར་ཊར་ངོས་ནས་ད་གང་ལྟར་རྒྱ་མི་གི་གཞུང་མི་སྣ་གང་ལྟར་རྒྱ་མི་གི་དཔོན་རིགས་དེ་ཚོ་ལ་ཨ་ནི་དེ་འདྲའི་གི་གནོན་ཤུགས་དང་དེ་འདྲའི་གང་ལྟར་བོད་ད་ཅིག་ཁ་ལོ་ད་ཅིག་ཐེ་ཇུས་བྱས་པ་དེ་ཕལ་ཆེར་གསལ་པོ་གསལ་རྐྱང་འདྲ་བོ་ཞིག་རེད་ཤག་ད་ཅིག་ད་ང་རང་ད་ལྟ་ངེད་ལ་བཤད་པ་ནང་ལྟར་གི་ད་ཨ་རི་གི་སྲིད་འཛིན་འདས་པོ་ཇི་མི་ཀར་ཊར་ཁོ་རང་འདྲ་བོ་ཆ་མཚོན་པ་ན། ད་བོད་པ་གི་འདི་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་ནང་ལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཨ་ནི་འདི་མཉམ་དུ་གང་ལྟར་ད་ཅིག་སྲིད་དབང་སྒེར་གཅོད་རིང་ལུགས་དཀའ་ངལ་དང་རྙོག་དྲ་མང་པོ་དང་འོ་དེ་ཚོ་སྒང་ལ་ཁོ་རང་གི་ཐེ་ཇུས་ཤུགས་ཆེ་བོ་ཞིག་ཨ་ནི་དེ་ཚོ་སྒང་ལ་ཁོ་རང་གི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་སྲིད་ཇུས་བརྟན་པོ་ཉེ་དེ་གང་ལྟར་སྲིད་འཛིན་བྱ་བ་འོ་དེ་ཚོ་འདི་ག་རྒྱ་ཆེ་བོད་པ་གི་དེར་ད་ཅིག་དཀའ་ངལ་ཨ་ནི་བོད་པ་ཡི་དེར་ད་ཅིག་འགྲོ་བ་མིའི་ཐོབ་ཐང་དཀའ་ངལ་སོགས་རྒྱ་ཆེ་ཁོ་རང་གི་གང་ལྟར་བས་ད་ཅིག་ཤུགས་རྒྱག་ག་བཟོ་ཨ་ནི་འདི་སྒང་ལ་གང་ལྟར་གནོན་ཤུགས་ཤིག་རྒྱ་ཆེ་སྤྲད་ཟེར། ལགས་སོ། ད་ལྟ་ད་འདི་གས་འདི་ནང་ལོགས་ལ་ཡ་དམངས་གཙོ་ཚོགས་པའི་གི་སྲིད་འཛིན་ཡོད་རེད། ད་སྤྱི་མཐུན་ཚོགས་པའི་སྲིད་འཛིན་ཆ་བཞག་ན་ཇོརྗ་ཌབ་ལུ་བུཤ་གཉིས་པའི་སྐབས་ལ་ཡ་དཔེར་ན་སྲིད་འཛིན་43་པ། ཁོ་རང་གི་སྐུ་དུས་ལ་ཡ་ད་བོད་དང་རྒྱ་ནག་བར་དུ་ལ་ཡ་འབྲེལ་མོལ་ཤུགས་ཆེན་པོ་བྱུང་ཡ་དེ་དེ་དུས་འགོ་ཚུགས་པ་རེད་བ། 2002་ནས་བྱས་རྗེས་2010་བར་དུ་ལ་ཡ། ཨ་ནི་སྲིད་འཛིན་བུཤ་གི་སྐབས་ལ་ཡ་དེ་དུས་ཨ་མི་རི་ཀ་དང་རྒྱ་ནག་བར་དུ་གི་འབྲེལ་བ་དེ་ཅིག་ཞེ་པོ་བཟང་པོ་ཞེ་པོ་ཅིག་ཡོད་མ་རེད། ད་དཔེར་ན་བིལ་ཀི་ལིན་ཊོན་ནང་བཞིན་གྱི་ཡང་དེ་འདྲ་ཡོད་མ་རེད། ཡིན་ནའི་སྔོན་མ་གི་འབྲེལ་བ་ཡོད་བསྡད་པ་དེ་ཅིག་ཁོ་ཚོང་གི་འབྲེལ་ལམ་འདྲ་བོ་དེ་ཁོ་རང་བཞིན་གྱི་བ་རྒྱུན་མཐུད་བྱས་འགྲོ་བསྡད་པའི་བཟོ་འདྲ་ཅིག་རེད་བ། བྱེད་དུས་ཙམ་པ་འདི་བར་དུ་དེ་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་འཁྲུག་ཆ་དོད་པོའི་གི་ད་འབྲེལ་མོལ་ཚ་ཚ་འུར་འདྲ་བོ་ཅིག་བྱུང་རེད་བ། དཔེར་ན་2002་ནས་2010་བར་དུ། འདི་སྐབས་དེ་ལ་ཡ་ཇོརྗ་ཌབ་ལུ་བུཤ་གི་ལངས་ཕྱོགས་དེ་ག་འདྲས་ཅིག་གཟིགས་ཀྱི་ཡོད་ན། འདི་གི་བོད་གནད་དོན་ཐོག་ལ་ཡ་ཤུགས་རྐྱེན་འདྲ་པོ་ག་རེ་ག་རེ་ཐེབས་ཡོད་རེད་དགོངས་ཀྱི་འདུག་དེ་ང་ཚོ་གལ་སྲིད་བསྐྱར་ཞིབ་འདྲ་ཅིག་གནང་བ་ཡིན་ན། ལགས་སོ་ལགས་སོ། རྒན་ལགས། ད་དེའི་སྐབས་སྤྱིར་བཏང་ད་ལྟ་ཨ་རི་གི་སྲིད་འཛིན་ཇོརྗ་བུཤ་ནི་ད་ང་ཚོ་བོད་པ་གི་དཀའ་ངལ་ཡང་མ་ག་ད་ཅིག་ད་རྒྱ་བོད་གཉིས་ཀྱི་དཀའ་ངལ་དེ་ག་ལ་ཁོ་རང་གི་སྲིད་བྱུས་ཟིན་ཐོ་རུ་ཕར་ཅིག་ད་ང་རང་ལྟ་ན་ད་ལྟ་དེ་ང་ཚོ་བཙན་བྱོལ་གཞུང་གིས་ཟིན་པ་ནང་བསྟན་ག་ད་དབུ་མའི་ལམ་དེ་ཐོག་ནས་ཨ་ནི་འདི་དཀའ་ངལ་སེལ་དེ་སྒང་ལ་ག་ད་ཁོ་རང་གི་ཕེ་ད་ཅིག་ཤུགས་རྒྱག་ག་སོ་ར། ཨ་ནི་དེ་མ་གཏོགས་ཨ་ནི་ད་དཔེར་ན་རང་བཙན་འདྲ་བོ་དང་ཡང་དེ་རེད་ད་ཁ་ལོ་ཅིག་ལམ་པ་ཞྭ་མ་ནས་སེལ་དེ་རེད་ཕར་ཅིག་ཐབས་ཤེས་ཅིག་དེའི་སྐབས་སུ། ཇོརྗ་བུཤ་ཕལ་ཆེར་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ཁ་ས་དེ་དེའི་སྐབས་སུ་ད་ལྟ་བོད་པ་གི་རྐང་ཙམ་མ་ཡིན་པ་ཐའེ་ཝན་ནང་ལ་དེའི་སྐབས་སུ་རྙོག་དྲ་ཞེ་པོ་བྱུང་བ་རེད། ད་དཔེར་ན་ཐའེ་ཝན་གྱི་ནང་ལ་དེའི་སྐབས་སུ་སྲིད་འཛིན་དེ་ད་ཁོ་རང་མིང་ག་རེ་ཆེན་ཤུ་བུ་དེ་འདྲ་ཅིག་ལབ། ད་ཁོའི་སྲིད་འཛིན་དེ་ཡང་དེ་ད་ལྟ་རྒྱ་མི་དང་ཐའེ་ཝན་གཉིས་བར་ལ་རྙོག་དྲ་མང་པོ་བཟོས་ཡ་མ་ག་ད་ཅིག་ཐའེ་ཝན་དེ་རང་བཙན་བཟོས་དེ་འདྲའི་ག་ད་ཕེ་ད་སྲིད་ཇུས་མང་པོ་ཟིན་པ་བརྟེན་བྱས་ཨ་ནི་དེའི་སྐབས་སུ་ཨ་རི་ཁོ་རང་ངོས་ནས་ད་ཐའེ་ཝན་གྱི་སྲིད་འཛིན་ལ་ཕར་དེ་ད་དེ་ག་ཇོརྗ་བུ་ཤི་ལ་ཇོརྗ་བུ་ཤི་ཐའེ་ཝན་ལ་ཕར་ད་གནོན་ཤུགས་ཚུར་སྤྲད་བྱས་ག་ད་ཅིག་དཀྱིལ་མ་ལ་བསྡད་ཀྱིན་སོ་ར། ཡང་མ་ན་ག་ད་ཅིག་བས་དེ་རྒྱ་མི་ལ་ཞེ་པོ་ཞིག་ག་ད་བས་དཀའ་ངལ་བཟོ་ཆོག་གི་མེད། དེ་རིགས་ག་ད་བས་ད་ཅིག་གནོན་ཤུགས་སྤྲད་བའོ། དེ་ནང་ད་དེའི་སྐབས་སུ་ང་ཚོ་བོད་པ་ལ་ད་ལྟ་སྟངས་དེ་འདྲ་བ་ཅིག་ཕར་རྒྱལ་ཡིན་གྱི་སོ། ད་ག་རེ་ཟེར་ན་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཇོརྗ་བུ་ཤི་ཡིན་ན་ད་ག་ད་ཨ་རི་ཁོ་རང་ནང་ལ་དྲག་སྤྱོད་ཚོགས་པ་ཡི་དཀའ་ངལ་དེ་ཞེ་པོ་སླེབས་ཚར་རོ། ད་དེ་2001ལ་ད་དེ་ཨལ་ཁ་ད་གི་ད་ལྟ་ཨ་རི་གི་ཐོག་བརྩེགས་ཁང་ཆེན་གཏོར་ཡ་དེ་ཙམ་མ་ཡིན་པ་ད་2002 3ཚོའི་སྐབས་སུ་ཨ་རི་གི་ངོས་ནས་ཨི་རག་ལ་དམག་རྒྱག་གི་དེ་འདྲ་དེ་ག་ད་ད་ཅིག་སླེབས་རོ། དེ་རུ་སོང་དེའི་སྐབས་སུ་ག་ད་ཅིག་ཨ་རི་གི་ངོས་ནས་ད་ང་ཚོ་རྒྱ་བོད་ཀྱི་རྙོག་དྲ་དེ་ག་ལ་ཞེ་པོ་ཞིག་ཐེ་ཇུས་བྱེད་ཐུབ་པའི་དེ་འདྲའི་དུས་ཚོད་ཅིག་ཕལ་ཆེར་མ་རེད་བསམ། ད་འདི་སྐབས་སུ་ཁ་སང་ཨ་རི་ཁོ་རང་ནང་ལ་དཀའ་ངལ་ཞེ་པོ་ཞིག་ག་འདྲ་འཕྲད་རོ། དེ་འདྲ་སོང་ཙང་འདི་སྐབས་སུ་ཇོརྗ་བུ་ཤི་ཞེ་པོ་ཞིག་ད་བྱེད་ཐུབ་པའི་ཏིག་ད་ཁག་པོ་རེད་བསམ་འདུག་ལོ་ལགས་སེ། ད་ལྟའི་དུས་ཚོད་དེ་ལ་ཡ་དཔེར་ན་ད་རྒྱ་ནག་མཉམ་དུ་ལ་ཡ་ད་ཁ་སང་ཁྱེད་རང་གསན་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་འདས་པའི་2024ཕྱི་ཟླ་7པ་ཡས་མས་ལ་ཡ། མངོན་པར་མི་གསལ་བའི་ཟེར་དགོས་རེད། ད་ཕ་གིའི་རྒྱ་ནག་མཉམ་དུ་ཟུར་ནས་འབྲེལ་བ་དེ་འདྲ་གནང་གི་ཡོད་གསུང་གི་འདུག་ད་དེ་གྲོས་མོལ་ཅིག་འགྲོ་བསྡད་ཀྱི་ཡོད་པ་བཟོ་ཅིག་ད་གང་ལྟར་ཡོངས་གྲགས་ཀྱི་ཐོག་ནས་གནང་གི་ཡོད་མ་རེད་དེ་ནས་དེ་འདྲ་འགྲོ་བསྡད་ཀྱི་ཡོད་པའི་རྣམ་པ་ཅིག་དང་། ཅིག་སྲིད་སྐྱོང་དུ་བ་ལ་ཡང་ན་ཅིག་ཕྱག་ལས་དེ་གནང་ག་ཕེབས་དུས་ཙམ་པ་རྒྱ་ནག་གཞུང་གིས་ཚུར་སྟངས་འཛིན་བྱེད་ཅིག་ཅིག་དེ་བ་བསམ་ཚུལ་དེ་འདྲ་བཤད་ཡ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་ཡོད་པ་ཅིག་བཀའ་མོལ་དེ་འདྲ་ཡོང་བསྡད་ཀྱི་འདུག་བྱེད་དུས་ཙམ་པ་ད་དེ་2010བར་དུ་གི་འབྲེལ་བ་དེ་དང་ད་ལྟའི་གི་འབྲེལ་བ་བྱེད་ཡོད་རེད་པ། རྒྱ་ནག་མཉམ་དུ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་བ་འདི་བར་དུ་ལ་ཡ། ཕར་ཕུབ་འདྲ་པོ་ཅིག་ག་རེ་ཟེར་གྱི་ཡོད་འགྲོ། འདི་ཁ་ཕྱོགས་འདྲ་པོ་འདི་བཟང་ངན་གྱི་དབྱེ་བ་འདྲ་པོ་ཅིག་བཤད་པ་ཡིན་ན་ག་པར་འགྲོ་གི་ཡོད་པ་འདྲ་ཅིག་ཟེར་གྱི་ཡོད་འགྲོ་ལ། ལགས་སོ་ཀ་ལ་ད་འདི་ག་ས་སྔོན་མ་2010སྔོན་གྱི་རེད། ད་ཅིག་རྒྱ་ནག་གཞུང་དང་ང་ཚོ་ད་བཙན་བྱོལ་གཞུང་གི་འབྲེལ་བ་དེ་ད་2010གི་རྗེས་ཀྱི་ད་བཙན་བྱོལ་གཞུང་དང་རྒྱ་ནག་གཞུང་གི་འབྲེལ་བ་ཏོག་ཙམ་ད་ལོགས་ཀ་ཆགས་སོང་། ད་འདི་ག་ས་ད་འདི་སྔོན་མ་དེ་ད་ག་ས་2010གི་སྔོན་ལ་འགྲོ་ཆ་བཞག་ན། ད་ང་ཚོ་བོད་གཞུང་གི་གནས་བབ་རེད་ཡ་མ་ག་ད་ཕེ་ད་ཆབ་སྲིད་ག་ནས་དབང་ཆ་གང་ཅིའི་ཐད་ནས་ཏོག་ཙམ་ག་ད། ད་ལོགས་ཀ་རོ། 2010གི་རྗེས་ནས་རྦད་དེ་ད་ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། ད་གང་ལྟར་བཙན་བྱོལ་གཞུང་ཁོ་རང་གི་ད་ཅིག་ག་ལ་ང་ཚོ་ད་གཞུང་ལ་འགྱུར་བ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འགྲོ་རོགས། དེ་འདྲ་སོང་ཙང་ཨ་ནི་རྒྱ་མིས་ཁྱེར་ནས་ད་ད་ལྟ་རྩེ་ལ་ང་ཚོ་ཚུར་འབྲེལ་བ་ཞིག་བྱས་ན་ཏོག་ཙམ་ད་འབྲེལ་བ་ཞིག་དང་ལོགས་ཀ་འདྲ་བོ་ཞིག་ཕལ་ཆེར་བྱེད་དཔེར་ན་འབྲེལ་བ་ཞིག་དང་ལོགས་ཀ་ཡིན་ན་ད་རྡོག་རྡོག་གང་ལྟར་གལ་ཆེ་བོ་དེ་གང་ལྟར་ང་ཚོ་བཙན་བྱོལ་གཞུང་ཕར་རྒྱ་མི་ལ་འབྲེལ་བ་ག་དུས་བྱས་པ་ན་ང་ཚོ་གི་ད་ཅིག་རེ་འདུན་འདྲ་བོ་དེ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ད་བོད་པ་གི་དཀའ་ངལ་དེ་སེལ་དགོས་ཀྱི་ཡོད། དེ་རིང་གང་ལྟར་ཕར་རེ་འདུན་ཞིག་བཏིང་གི་དེ་མ་གཏོགས། ད་རྒྱ་མི་གི་བསྟན་རྒྱུ་གི་ཆ་རྐྱེན་བཟོ་འདྲ་དེ་ཚོ་ཡང་ཁས་ལེན་བྱས་ཀྱི་ང་ཚོ་དེ་ཁ་ལོ་ད་ཅིག་དཀའ་ངལ་སེལ་ཐུབ་པ་ཡང་དེ་འདྲའི་གང་ལྟར་ཕར་ད་ད་ལྟ་གནས་བབ་ཟེར་མཁན་ཅིག་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་རྩེ་ལ་ད་ད་དེ་ད་ལྟ་ང་ཚོ་བོད་གཞུང་ངོས་ནས་ད་རྒྱ་མི་མཉམ་དུ་གསང་བའི་ཐོག་ནས་འབྲེལ་བ་བྱས་ཡིན་ན་རེད། ད་སྤྱིར་བཏང་གི་ད་གཞུང་འབྲེལ་མ་ཡིན་པར་ག་ད་འབྲེལ་བ་ག་རེ་བྱས་པ་ན་ད་ལྟ་འབྲེལ་བ་བྱེད་སྐབས་སུ་གཞི་བཞག་ས་གཙོ་བོ་དེ་ད་གང་ལྟར་2010གི་སྐབས་སུ་ད་འབྲེལ་བ་བྱེད་སྐབས་སུ་ད་ཕར་སྐད་ཆ་བཤད་ས་རེད་བ། འོ་དེ་མ་གཏོགས་ཨ་ནི་དེ་ལ་ཕར་ད་ལྟ་དམིགས་བསལ་གྱི་འགྱུར་བ་དེ་འདྲ་ཕལ་ཆེར་གལ་ཆེན་ཡིན་གྱི་མ་རེད་བསམ། ད་རྡོག་རྡོག་གང་ལྟར། རང་སྲིད་རང་སྐྱོང་ཐོག་ནས་ང་ཚོ་ལ་ད་ཅིག་གནས་བབ་ཞིག་རག་ཡང་དེ་རིང་ག་ད་དཀའ་ངལ་སེལ་ཡ་ཅིག་ཤེས་རོགས། དེ་སོང་ད་ཕལ་ཆེར་དེ་འདྲ་རང་ཅིག་སྒང་ལ་སྐད་ཆ་བཤད་མ་གཏོགས། ཨ་ནི་ད་ལྟ་ད་ཅིག་ང་ཚོ་གི་ལངས་ཕྱོགས་འདྲ་བོ་དང་ང་ཚོ་གི་སྲིད་བྱུས་འཛིན་སྟངས་སྒང་ལ་དམིགས་བསལ་ཕལ་ཆེར་ད་འགྱུར་བ་ཅིག་གལ་འགྲོ་ཡོད་ཀྱི་མ་རེད་བསམ། ད་ལྟ་རྒྱལ་བ་རིན་པོ་ཆེ་ཟླ་ཉིན་གཞེས་ཉིན་བར་དུ་དེ་ལ་ཡ་ཨ་ནི་ཅིག་བོད་ལ་ཡ་ཆིབས་གནང་ཐུབ་ཡ་གི་ཐུགས་རེ་ཡོད་པ་དང་རྒྱ་ནག་རི་བོ་རྩེ་ལྔ་དུ་བ་ཆིབས་གནང་ཐུབ་ཡ་གི་ཐུགས་རེ་ཡོད་པ་དེ་འདྲའི་བཀའ་སློབ་དེ་འདྲ་གནང་སོང་ཨ། འདིའི་སྐབས་ཀྱི་བཀའ་སློབ་འདི་གས་དེ་དང་ད་ད་ལྟ་རྒྱ་ནག་གི་ད་ལྟ་སྲིད་སྐྱོང་གི་དེ་འབྲེལ་བ་ཡོད་ཅེས་གསུང་ཡག་གི་འབྲེལ་བ་འདི་གས་འདི་སྐབས་དེ་ང་ཚོ་སྔོན་མ་འདི་སྐོར་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་ཅིག་ཞུས་པའི་ཐད་ཀར་གས་བཀའ་ལན་གནང་མ་སོང་། འདི་གནང་བདེ་པོ་མེད་པ་ཅེས་ཅིག་བཀའ་གནང་བྱས་ཏེ་གང་ལྟར་གནང་ཡོད་མ་རེད། འདི་གང་ལྟར་བརྒྱུད་རིམ་འདི་འདྲ་ཅིག་འགྲོ་བསྡད་ཀྱི་ཡོད་པའི་སྐབས་འདི་ལ་བཀའ་སློབ་འདི་འདྲ་ཞིག་ཕེབས་ཡོང་དུས་ཙམ་པ། འདི་ནས་ང་ཚོ་ཤུགས་ལ་ག་རེ་ག་རེ་གོ་ཆོག་གི་རེད་ལོ། ལགས་སོ་རྒན་ལགས། ད་ད་ལྟ་ངས་ལ་ལ་ཡ་ལ་ཡིན་པ་ད་2010སྔོན་གྱི་ད། དེ་ལྟ་ཁ་ཟེར་བཙན་བྱོལ་གཞུང་དང་ང་ཚོ་རྒྱ་མི་གི་འབྲེལ་བ་དེ་ད་2010རྗེས་ག་རེ་ད་བཙན་བྱོལ་གཞུང་དང་རྒྱ་མི་འབྲེལ་བ་ཏོག་ཙམ་ལོགས་ཀ་ཅིག་ག་རེ་ཆགས་ཟེར་ན། ད་དེ་དཔེར་ན་དེ་ཕལ་ཆེར་ན་ནིང་དུ་བ་རང་རྒྱ་མི་གི་ལབ་ཚར་སོང་། ད་གང་ལྟར་ གོང་ས་མཆོག་ཕར་རྒྱ་ནག་ལ་ཕེབས་ཡ་དེ་ཚོ་སྒང་ལ་ཨ་ནི་འབྲེལ་གཏུག་དེ་བྱས་ཡིན་ན་ཁོ་ཚོ་འབྲེལ་གཏུག་བྱས། དེ་ནས་མར་ག་ད་བོད་ནང་ལ་ཕེབས་དེ་ར་ཡིན་ན་ཨ་ནི་ཁོ་ཚོ་འབྲེལ་གཏུག་བྱས་འདོད་པ་ཡོད་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་ག་ད་དེ་གི་སྐད་ཆ་བཤད་དེ་དང་དེ་དང་ཚོ་བཙན་བྱོལ་གཞུང་བར་ལ་བཙན་བྱོལ་གཞུང་དང་ཨ་ནི་རྒྱ་མི་གཉིས་བར་ལ་ད་འབྲེལ་བ་བྱས་ཏེ་རྦད་དེ་ལོགས་ཀ་ཡང་མ་དེ་གཉིས་རྦད་དེ་ཁ་ཁ་ཆགས་ཡིན་ལ་འདི་འདྲ་ག་ད་ཁོ་ཚོ་བས་ད་ཅིག་སྐད་ཆ་དེ་ར་ཅིག་བཤད་ར་བ། འོ་དེ་ར་སོང་ཙང་ད་དཔེར་ན་གོང་ས་མཆོག་ཕར་བོད་ལ་ཕེབས་པའི་དེ་སྒང་ལ་ད་བཙན་བྱོལ་གཞུང་དང་ཨ་ནི་རྒྱ་མི་གཉིས་བར་ཅིག་འབྲེལ་བ་ཆགས་ཡོད་ན་དེའི་སྐབས་སུ། ད་ལྟ་དེ་གོང་ས་མཆོག་བོད་ལ་ཕར་ཕེབས་ཡས་ཁོ་རང་སྒང་ལ་སྐད་ཆ་བཤད་མ་གཏོགས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ག་ལ་ང་ཚོ་བོད་པ་གི་ད་གནད་དོན་སྒང་ལ་སྐད་ཆ་བཤད་ཏིས་ད་ཁག་པོ་རེད་ཟེར། ད་དེ་ད་ལྟ་ཙེ་ལ་རྒྱ་མི་གི་དེ་འདྲ་དབྱེ་བ་རེ་ཕྱེ་བཞིན་ཡོད་དོ། ད་གང་ལྟར་ཅིག་གང་ལྟར་ཁ་ལོ་ད་ཅིག་གོང་ས་མཆོག་བོད་ལ་ཕེབས་ཡས་དེ་སྒང་ལ་སྐད་ཆ་བཤད་མ་གཏོགས་ཨ་ནི་ད་ད་ལྟ་བོད་པ་གི་ད་གནད་དོན་དང་ཚུགས་ལ་སྐད་ཆ་ལམ་སང་ཁོང་ཚོ་བཤད་མེད་པའི་དེ་རིང་གང་ལྟར་ད་ཅིག་རྣམ་འགྱུར་དེ་རེད། ད་ན་ནིང་དུ་ཕལ་ཆེར་ང་རང་ནོར་མེད་ན་དེ་འདྲ་རེད་ཕལ་ཆེར་བསྟན་ཤེས་སོང་རོགས། འོ་དེ་འདྲ་སོང་ཙང་ད་ད་ལྟ་ཙེ་ལ། བཙན་བྱོལ་གཞུང་དང་རྒྱ་མིའི་འབྲེལ་བ་བྱས་དང་ད་ལྟ་གོང་ས་མཆོག་གི་ད་ང་ཚོ་ལས་ཁུངས་དང་རྒྱ་མིའི་འབྲེལ་བ་བྱས་པ་ཏིས་ད་ལོགས་ཀ་ཆགས་ཀྱི་མེད་རེད་དམ། དེ་རེད་ད་གནས་སྟངས་འདྲ་བོ་རེད་ཤག་ལོ་ལ་ཟེར། ད་ད་ལྟ་2024ཕྱི་ཟླ་7པའི་ཚེས་པ་12ལ་སྲིད་འཛིན་བྷའི་ཌེན་གྱིས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཁྲིམས་ཡིག་ཐོག་ལ་ཡ་མཚན་རྟགས་བསྐྱོན་ཡོད་རེད་བ། མཚན་རྟགས་བསྐྱོན་བྱས་ད་ད་ལྟ་འདི་ནང་ལོགས་ལ། ལག་བསྟར་གྱི་ཁྲིམས་ཡིག་འདི་ནང་ལོགས་ཨ་མི་རི་ཀའི་གཞུང་གིས་བོད་ཐོག་ལ་ལྟ་ཕྱོགས་འདི་ཞེ་པོ་ཅིག་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། ད་ཁྲིམས་ཡིག་གི་ཐོག་ནས་ཁྲིམས་རང་གི་ཐོག་ནས་ད་འདི་མ་འོངས་པ་བོད་ཀྱི་དཀའ་རྙོག་འདི་རྒྱ་ནག་གིས་མ་སེལ་བ་ཡིན་ན་འདི་བར་དུ་བོད་འདི་སྔ་མོ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་རང་བཙན་གྱི་རྒྱ་ནག་གི་མངའ་ཁོངས་སུ་མ་གཏོགས་པའི་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་ཟེར་ཡ་ཅིག་དེ་འདྲས་ལངས་ཕྱོགས་ཅིག་བསྒྲགས་ཚར་བ་རེད་བ། ད་འདི་བསྒྲགས་པ་གཅིག་པུ་མ་རེད། རྒྱ་ནག་གིས་མ་བིན་བཤད་པ་ཡིན་ན་འདི་སྒང་ལ་ཡ་འཁྱོག་བཤད་དྲིལ་བསྒྲགས་བྱས་པ་འདི་ཁ་གཏད་བཅག་དགོས་ཡ། ཨ་མི་རི་ཀའི་དཔལ་འབྱོར་འགྲོ་གྲོན་གྱི་ཐོག་ནས་ས་བཀྲ་ཅིག་བཏོན་པ་ཡིན་ན་གང་ལྟར་ཁྲིམས་ཡིག་འདི་གི་དགོངས་དོན་སྟོན་དགོས་ཟེར་འདི་འདྲས་ཅིག་ད་ལངས་ཕྱོགས་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་བ། དཀྱོག་མཚམས་ཞེ་པོ་ཅིག་ལ་སླེབས་བསྡད་ཡོད་རེད། ད་འདི་ནས་ད་གིན་ང་ཚོ་བསྟན་འཛིན་དབང་ཕྱུག་ལ་བཀའ་མོལ་ཞུ་དུས་ཙམ་པ་འདིའི་སྒང་ལ་ཡ་བོད་ཀྱི་གནས་ཚུལ་ཐོག་ལ་གྲུབ་འབྲས་གང་ཐོན་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ལྟ་ཕྱོགས་གཉིས་པ་དེ་ལ་ཡ་ད་འདི་ཅིག་ག་སོ་ཟམ་པ་འདྲ་པོ་ཅིག་བཞག་པ་བཟོ་འདྲ་ཅིག་འདི་འདྲས་ཅིག་བཞག་ཡོད་རེད་བ། འདི་གི་མ་འོངས་པ་ལོ་15་20ནང་ཁྱད་པར་ག་འདྲ་རེད་ལགས། ལགས་སོ་ལགས། ད་སྤྱིར་བཏང་ད་ལྟ་རང་གི་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་ཡང་མིན་ན་ད་རྒྱ་མི་དང་ཨ་རི་གཉིས་བར་གྱི་ད་འབྲེལ་བ་དེ་ཅིག་ལྟ་ག་འགྲོ་ཡ་ན་གང་ལྟར་ཨ་རི་ངོས་ནས་སྔར་དང་མ་འདྲ་བའི་ད་བོད་པ་གི་ད་གནད་དོན་ཡིན་ན་རེད། མ་ད་བོད་པ་སྒང་ག་ལ་ད་རྒྱབ་སྐྱོར་ཤུགས་ཆེ་བ་ཞེ་པོ་ད་གསལ་པོ་གསལ་རྐྱང་རེད། ད་འདི་ད་ལྟ་ཨ་རི་ནང་ལ་ཕལ་ཆེར་སྲིད་འཛིན་སུ་གཅིག་སླེབས་མ་སླེབས་ཀྱི་ཁྱད་པར་ཞེ་པོ་དེར་ཕལ་ཆེར་ཡོད་ཀྱི་མ་རེད། ད་ད་ལྟ་ཌོ་ནལ་ཊམ་ད་ཞེ་དྲག་ཧ་མ་གོ་སོང་། ད་ཡིན་ན་ད་སྤྱིར་བཏང་གང་ལྟར་སྲིད་འཛིན་སུ་མོ་སུ་སླེབས་རང་ད་བོད་པ་གི་གནད་དོན་དང་བོད་པ་གང་ལྟར་ད་ཅིག་གང་ལྟར་དཀའ་ངལ་དེ་སྒང་ལ་ད་ཅིག་སྔར་དང་མ་འདྲ་བའི་ད་རོགས་སྐྱོར་བྱས། ཨ་ནི་སྔར་དང་མ་འདྲ་བའི་ཤུགས་རྒྱག་ག་དེ་ད་ག་ལ་གང་འཚམ་ཁོ་ཆབ་སྲིད་འགྲོ་སྟངས་ཁ་གཏན་འཁེལ་རྒྱུ་འདྲ་བོ་ཅིག་ཆ་རང་དེ་འདྲ་གི་ད་གནས་སྟངས་ཤིག་འཕྲད་ནས་ད་ན་ནིང་དུ་བ་འདི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་བོད་པའི་དཀའ་ངལ་སེལ་ཁྲིམས་ཡིག་སྒང་ལ་མཚན་རྟགས་རྒྱག་ཡ་ནི་མཚན་རྟགས་རྒྱག་ཡ་ཙམ་མ་ཡིན་པ་ད་འདི་སྒང་ལ་ག་ད་སྔར་དང་མ་འདྲ་བའི་རྒྱབ་སྐྱོར་བྱེད་ཡ་དེ་ཚོའི་ག་ད་མ་འོངས་པ་རྒྱ་སྐྱེད་ཀྱི་ག་ད་ཅིག་དཔེར་ན་བོད་རྒྱ་གཉིས་བར་ལ་ད་ཅིག་ཞི་བའི་གི་ཐོག་ནས་ད་གྲོས་བསྡུར་བྱས་སོང་ནི་དཀའ་ངལ་སེལ་དེ་འདྲའི་ག་ད་བོད་ད་ཅིག་དེ་ཚོ་ཤར་ཡ་ན། འདི་ག་ཚོ་རྒྱ་སྐྱེད་རྒྱ་དེ་གི་གང་ལྟར་ཁྱད་པར་ཅིག་ད་རྒྱ་སྐྱེད་རྒྱ་བཟོས་རེད་བསམ། ད་གང་ལྟར་དཔེར་ན་བོད་པ་གི་བསྟན་སྐྱོང་ཆ་རྐྱེན་དེ་ཚོ་རྒྱ་མིས་ཁས་ལེན་བྱས་བཟོ་ར། ཡང་མིན་ན་དེའི་སྐབས་སུ་གང་ལྟར་བོད་པ་ངོས་ནས་ཕར་རྒྱ་མི་ལ་འབྲེལ་བ་བྱེད་སྐབས་སུ་གང་ལྟར་སྐད་ཆ་ཞིག་བཤད་ན་དེ་ག་ལ་ཏིས་གང་ལྟར་ཁྱད་པར་ཞིག་རྒྱ་སྐྱེད་བྱས་ད་ཨ་རི་གི་ཁྲིམས་ཟེར་རྒྱུ་དེ་ཚོ་ཅིག་ཁྱད་པར་ཅིག་བཟོ་རེད་བསམ། ད་ཡིན་ན་ཡང་གལ་ཆེ་བོ་དེ། ད་གང་ལྟར་བོད་པ་གི་དཀའ་ངལ་སེལ་ད་མཐའ་མ་དེ་ལ་པེ་ཅིང་ལ་ཕར་འབྲེལ་བ་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་རེད་བ། འོ་དེ་མ་ཤར་བར་དུ་ད་ཨ་རི་གི་ཁྲིམས་བཟོ་ར་འདྲ་དང་ཨ་ནི་ཨ་རི་ག་རེ་མོ་ག་རེ་ཆགས་ན་དེ་ལམ་སང་ཞེ་པོ་ཤུགས་རྐྱེན་བཟོ་དུས་ད་ཁག་པོ་རེད་བསམ། ད་འདི་ག་རེ་ད་ལྟ་ཟེར་ལ་རྒྱ་མི་དེ་ཡང་ཏིག་ད་དཔལ་འབྱོར་དང་དམག་གང་ཅི་ནས་ཁོ་སྟོབས་ཆེ་བོ་ཆགས་སོང་ཙང་ཨ་ནི་ཨ་རི་ག་རེ་བཤད་རྒྱུ་དེ་ལ་ཁོང་ཚོ་ཏིག་ད་ཉན་དེ་ཏིག་ཁག་པོ་རེད། འདི་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ། ཨ་རི་དེ་ཚོ་ངོས་ནས་ཨ་ནི་བོད་པ་གི་གནད་དོན་དང་བོད་པ་གི་དཀའ་ངལ་དེ་སྒང་ལ་ད་ཅིག་སྐད་རྒྱག་ག་ཟེར་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་སྲིད་ཇུས་ཟིན་པ་ན་དེ་རྒྱ་མི་གི་ལམ་སང་དེ་བས་དེ་ལོགས་ཀ་མཐོང་གི་རེད། ད་བས་སྔར་དང་མ་འདྲ་དེ་གང་ལྟར་ཨ་རི་གི་བས་དེ་རྒྱ་མི་ལ་ཕྲག་དོག་ཟ་བྱས་ད་རྒྱ་མི་རྐང་དེ་ཚོ་རྙོག་དྲ་བཟོ་བའི་རྐང་དུ་དཀའ་ངལ་བཟོ་དེ་འདྲ་ཁོང་ཚོ་ཅིག་མཐོང་གི་རེད་བ། འོ་དེ་འདྲ་སོང་ཙང་ད་མ་འོངས་པ་གྲོས་བསྡུར་བྱས་དེ་ཚོ་མ་ཤར་བར་དུ་ད་ལམ་སང་བས་ཤུགས་རྐྱེན་ཤུགས་ཆེ་བོ་དེ་འདྲ་བཟོ་དེ་ད་ཁག་པོ་རེད་བསམ། ལོ་ལོ་སེ། ལོ་ལོ་སེ་བསྟན་འཛིན་དབང་ཕྱུག་ལགས། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་མཁན། དེ་རིང་ཨ་མི་རི་ཀའི་སྲིད་འཛིན་རིམ་པས་ཀྱིས་བོད་ཀྱི་ཐོག་ལ་ཕེབས་རིམ་རེད། རྒྱ་ནག་ལ་འབྲེལ་བ་བྱས། ཨ་ནི་ཇི་མི་ཀར་ཊར་ནས་མར་འགོ་བཙུགས་པའི་གི་ད་ཅིག་ལམ་ལུགས་ཀྱི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡག་འདི་མངོན་གསལ་དོད་པོ་ཆགས་པ་དེའི་ཐོག་ནས་དེ་རིང་དཔྱད་པ་ལྷུག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་བསྟན་འཛིན་དབང་ཕྱུག་ལགས་དེ་རིང་སླར་ཡང་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་ལགས་སོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་ལ། རྒྱལ་སྤྱིའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་7ཉིན་བོད་ཀྱི་དིང་རི་རྫོང་གཙོས་པའི་ཉེ་འཁྲིས་ཀྱི་རྫོང་ཁག་ཁག་ཅིག་ནང་ ས་ཡོམ་བརྒྱབ་ནས་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཐེབས་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ད་རིང་ཕྱི་ཟླ་དང་པོའི་ཚེས་7་ཉིན་གྱི་སྔ་དྲོར་བོད་ཀྱི་དིང་རི་རྫོང་གཙོས་པའི་ས་གནས་ཁག་ཅིག་ལ་ས་འགུལ་བྱུང་བའི་རྐྱེན་གྱིས་མི་ཤི་རྨས་སྐྱོན་དང་ཁང་ཁྱིམ་ལ་གཏོར་བཤིག་ཚབས་ཆེ་ཐེབས་པའི་གནས་ཚུལ་གསན་ཐོས་བྱུང་བར་ཐུགས་ཕམ་ཆེན་པོ་བྱུང་ཞེས་དང་། རྐྱེན་འདས་སུ་ཕྱིན་པ་རྣམས་ལ་བསྔོ་སྨོན་དང་རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་སྐྱབས་འཇུག་མཛད་རྒྱུ་ཡིན་ཞེས་བཀའ་སྩལ་གནང་མཛད་འདུག་ཡང་སྐབས་119་པའི་ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐད་ཀྱི་ཆེད་འཛུགས་ཚོགས་ཆུང་བསྐྱར་གསོ་གནང་རྒྱུའི་འོས་ཤོག་འཕེན་གནང་བར་ཚོགས་ཆུང་དེའི་ཚོགས་གཙོ་མཆོག་དབུས་པའི་འཐུས་མི་རྣམས་ཀྱིས་དགའ་བསུ་ཞུས་གནང་འདུག་ཨ་རིའི་གྲོས་ཚོགས་འོག་མའི་སྲིད་དོན་ཚོགས་པ་གཉིས་དབྱེར་མེད་ལས་གྲུབ་པའི་གོང་ཞུས་གྲོས་ཚོགས་འོག་མའི་ཚོགས་ཆུང་དེའི་ཚོགས་གཙོ་ཇོན་མོ་ལི་ནར་མཆོག་དང་ཚོགས་ཆུང་དེའི་འཐུས་མི་མཐོ་གྲས་རཱ་ཇ་ཀྲིཤ་ན་མུར་ཏི་རྣམ་གཉིས་ཀྱིས་གཉན་འཕྲང་ཆེ་བའི་དུས་སྐབས་འདིར་ཚོགས་ཆུང་དེའི་ལས་དོན་གལ་ཆེ་ཡིན་སྐོར་ཕྱི་ཟླ་དང་པོའི་ཚེས་6་ཉིན་ཟུང་འབྲེལ་བསྒྲགས་གཏམ་ཞིག་སྤེལ་བའི་ནང་ནན་བརྗོད་གནང་ཡོད་ཅིང་། བསྒྲགས་གཏམ་དེའི་ནང་སྐབས་119་པའི་ཨ་རིའི་གྲོས་ཚོགས་འོག་མས་ཆེད་འཛུགས་གནང་བའི་ཚོགས་ཆུང་འདི་བསྐྱར་གསོ་གནང་རྒྱུའི་འོས་ཤོག་འཕེན་པར་དགའ་བསུ་ཞུ་གི་ཡོད། རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་དཔལ་འབྱོར་དང་ཨ་རིའི་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ། དེ་བཞིན་ཨ་རིའི་རིན་ཐང་ཁག་ལ་སྔོན་ཆད་གཅོག་མྱོང་མེད་པའི་ཁ་གཏད་གཅོག་བཞིན་པ་དེ་དག་ལ་དུས་སྐབས་ཀྱི་དགོས་མཁོ་ཛ་དྲག་ཁག་དང་མཐུན་པར་གདོང་ལེན་གནང་རྒྱུའི་ལས་དོན་མུ་མཐུད་ནས་སྤེལ་རྒྱུ་ཡིན་སྐོར་བཀོད་གནང་འདུག་ཡང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་སྐབས། རྒྱ་ནག་མི་མང་གིས་ཤོག་བུ་དཀར་པོའི་སྟེང་ངོ་རྒོལ་རྔམ་སྟོན་བྱས་པ་དེའི་སྐོར་གློག་བརྙན་བཟོ་སྐྲུན་གྱི་ཉེས་དོན་པ་དེར་ཧྲང་ཧའེ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་ནས་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ལོ་3་དང་ཕྱེད་ཀའི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་འདུག་དེ་ཡང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་སྐབས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀླད་ཀོར་ཞེས་ནད་དུག་རྩ་བ་ནས་ཁྱབ་གདལ་མི་འགྲོ་བ་དང་། ནད་ཡམས་འདིའི་སྐོར་གནས་ཚུལ་སྤེལ་རྒྱུར་ཞིབ་བཤེར་དང་གདུག་རྩུབ་དྲག་གནོན་ཆེ་བའི་དམ་དྲག་ཤུགས་ཆེ་བྱས་པར་བརྟེན་ནས། རྒྱ་ནག་མི་མང་གིས་ཤོག་བུ་དཀར་པོའི་ཐོག་ནས་རྒྱ་ནག་རྒྱལ་ཡོངས་ནང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་ཅིང་། ངོ་རྒོལ་འདི་ནི་1989་ལོར་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ནང་རྒྱ་མིའི་སློབ་ཕྲུག་སྟོང་ཚོ་མང་པོས་རྒྱ་ནག་ནང་མང་གཙོའི་ལམ་ལུགས་དགོས་པའི་ངོ་རྒོལ་གནང་བ་དང་། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ལོ་2012་ལོར་ཡུལ་དེའི་སྲིད་འཛིན་གྱི་ལས་འགན་འཁུར་བའི་རྗེས་སུ་ངོ་རྒོལ་གནང་བ་ཆེ་ཤོས་དང་ཐོག་མ་དེ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་དེ་བཞིན་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།